ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་དང་ཉེ་བའི་བོད་རྒྱ་འབྲེལ་མོལ་ཁྲོད་ཀྱི་རྒྱ་ནག་གི་སྐུ་ཚབ་ཀྲུའུ་ཝེ་ཆུན་གྱིས་མི་རིགས་སྲིད་ཇུས་སྐོར་གྱི་དཔྱད་རྩོམ་གསར་བ་ཞིག་སྤེལ་བའི་ནང་དོན་དང་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་གི་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ལྟའི་གཟའ་འཁོར་འདིའི་ནང་གི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་རྩོམ་པ་པོ་འོད་ཟེར་ལགས་ལ་བྱ་དགའ་བཞེས་པར་བཀག་འགོག་བྱུང་བའི་སྐོར་དང་། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་ཐོག་ཚོགས་འདུ་འཚོགས་པའི་སྐོར་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཡུ་རོབ་ཀྱི་ཨི་ཊ་ལི་རང་སྐྱོང་ཁུལ་ལ་ཕེབས་ཏེ་དེ་གའི་སྲིད་འཛིན་དང་མཇལ་འཕྲད་གནང་བ་དང་། དེ་བཞིན་ཨའི་ལན་གྱི་གཙུག་ལག་སློབ་གྲྭ་ཞིག་གི་བགྲོ་གླེང་ཚོགས་པས་བཀའ་བློན་ཁྲི་པར་གཟེངས་རྟགས་ཕུལ་བའི་སྐོར་སོགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རྩོམ་པ་པོ་འོད་ཟེར་ལགས་ལ་དེ་སྔོན་ནེ་ཐར་ལན་ནང་གི་ཚོགས་པ་ཞིག་གིས་གནང་བའི་བྱ་དགའ་པེ་ཅིང་དུ་ཡོད་པའི་གཞུང་ཚབ་ཁང་དུ་བཞེས་པར་ཕེབས་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་བྱས་པ་མ་ཟད། ཕྱིར་ཐོན་མི་ཆོག་པའི་བཀའ་རྒྱ་བཏང་ཡོད་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་ཉིན་2011ལོའི་ནེ་ཐར་ལན་སི་ཡུལ་གྲུའི་རྒྱལ་སྲས་ཁ་ལའུ་སི་གི་བྱ་དགའ་ཞེས་པ་དེ་རྒྱ་ནག་ནང་དུ་བཞུགས་པའི་བོད་རིགས་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ལ་ཕུལ་ཡོད་པ་དང་། སྐབས་དེར་ནེ་ཐར་ལན་སི་གི་བྱ་དགའ་ལྷན་ཚོགས་ནས་འོད་ཟེར་ལགས་ལ། རང་གི་རྩོམ་གྱི་ཐོག་ནས་བོད་ཀྱི་ཚོར་སྣང་སྐྱེན་པའི་གནས་སྟངས་དེ་ཚོ་བློ་ཁོག་ཆེན་པོས་རྩོམ་སྒྲིག་གནང་མཁན་སྙིང་སྟོབས་ཅན་གྱི་བོད་རིགས་རྩོམ་པ་པོ་ཅེས་གདེང་འཇོག་གནང་ཡོད་པ་རེད། ནེ་ཐར་ལན་སི་ཡུལ་གྲུའི་རྒྱལ་སྲས་ཁ་ལའུ་སི་གི་བྱ་དགའ་ལྷན་ཚོགས་ནས་འོད་ཟེར་ལགས་ལ་བྱ་དགའ་དངོས་སུ་ཕུལ་བའི་མཛད་སྒོ་ཞིག་པེ་ཅིང་དུ་ཡོད་པའི་ནེ་ཐར་ལན་སི་གི་གཞུང་ཚབ་ཁང་གི་ནང་2012ལོ་དེའི་སྤྱི་ཟླ་3པའི་ཚེས་1གི་ཉིན་མོ་འཚོགས་རྒྱུའི་འཆར་གཞི་གནང་ཡོད་པ་དང་། ཁ་ལའུ་སི་བྱ་དགའ་ལྷན་ཚོགས་ཀྱི་ཚོགས་གཙོ་དངོས་སུ་པེ་ཅིང་དུ་ཕེབས་རྒྱུའི་འཆར་གཞི་ཡང་གནང་ཡོད་ཀྱང་། རྒྱ་ནག་གཞུང་ནས་བྱ་དགའ་ལྷན་ཚོགས་ཀྱི་ཚོགས་གཙོ་པེ་ཅིང་དུ་ཕེབས་རྒྱུར་མཐོང་མཆན་ཕུལ་མེད་པ་དང་། པེ་ཅིང་དུ་ཡོད་པའི་ནེ་ཐར་ལན་སི་གི་གཞུང་ཚབ་ཆེན་མོ་བསྐོངས་ཏེ། མཛད་སྒོ་འཚོགས་མ་ཆོག་པའི་བཀའ་རྒྱ་བཏང་བ་སོགས་ཀྱི་རྗེས་ལ། མཐར་གཞུང་ཚབ་ཁང་གི་ནང་མ་ཡིན་པར། གཞུང་ཚབ་ཁང་གི་སྒེར་གྱི་བཞུགས་ཡུལ་དུ་གཞི་རྒྱ་ཆུང་ངུའི་ཐོག་ནས་གནང་རྒྱུའི་ཐག་གཅོད་ཞིག་བྱས་ཡོད་ཀྱང་། དེ་ལ་ཡང་དགག་བྱ་བྱུང་ཡོད་པའི་སྐོར་འོད་ཟེར་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། རེད། མ་ཚང་གི་དེ་རྙོག་དྲ་མང་པོ་ཐོན་སོང་། ངའི་ལ་གི་དེ་མ་ཚང་སྔོན་མ་གི་རྒྱ་ནག་ནང་ལོགས་གི་ཁ་རུ་རྩོམ་པ་པོ་དང་རི་མོ་མཚན་གནས་དང་རི་མོ་པ་དང་དེ་ཚོ་ཡོད་རེད་པ། སྐད་གྲགས་ཆེ་ཤོས་དེ་གཞས་དང་གློག་བརྙན་བཟོ་མཁན་དང་དེ་ཚོ་ཡོད་རེད། ཁོང་ཚོ་གི་དེ་ཚོ་བྱ་དགའ་རག་དུས་ཚང་མ་གཞུང་ཚོགས་ལ་ཕྱིན། དེ་ནས་གཞུང་ཚོགས་ཀྱིས་ཁོང་ཚོ་ལ་བྱ་དགའ་སྤྲད་ད་ག་རེད། དེ་གོང་བཞིན་ལ་བཞིན་ཆགས་པ་རེད། དེ་ནས་ང་ཡི་དེ་ཚོ་མེད་ཚོ་བསམ་བྱུང་། དེ་ནས་ཧོ་ལན་གྱི་གཞུང་ཚོགས་ཀྱིས་ཁོང་ཚོ་ཡི་མཛད་གཙོ་བྱས་པ་རེད། ངས་ལ་ཁོང་ཚོ་གི་ཁ་རུ་གོ་ང་ལ་དེ་ཚོ་ཟེར་གི་འདུག། གསར་འགོད་པ་སྐད་བཏང་། དེ་ནས་རང་ང་ལ་ཁ་རུ་གོ་གསར་འགོད་པ་སྐད་བཏང་། ཚོགས་པ་དང་དེ་ཚོ་ཡོད་ན་ཡང་མང་པོ་སྐད་བཏང་ཟེར་གི་འདུག། དེ་ནས་ཁོང་ཚོ་གི་ཕལ་ཆེར་དེ་ཚོ་ཆེན་པོ་ཅིག་བཟོ་བྱེད་བཞིན་ཡོད་རེད། རྒྱ་ནག་གཞུང་ནས་ནེ་ཐར་ལན་སི་གི་གཞུང་ཚབ་ཁང་གི་ནང་འོད་ཟེར་ལགས་ལ་བྱ་དགའ་ཕུལ་རྒྱུའི་མཛད་སྒོ་འཚོགས་མ་ཆོག་པའི་བཀའ་རྒྱ་བཏང་པ་མ་ཟད། འོད་ཟེར་ལགས་ལ་ཡང་གཞུང་ཚབ་ཏུ་ཕེབས་མ་ཆོག་པ་དང་། ཕྱིར་ཐོན་སྐབས་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་མི་སྣར་ཞུ་དགོས་པ་སོགས་སྔར་བས་འགྲོ་སྐྱོད་དམ་དྲག་ཆེ་བའི་བཀའ་རྒྱ་བཏང་ཡོད་པ་དང་། འོད་ཟེར་ལགས་ཀྱིས། མདང་དགོང་དེ་རྒྱ་ནག་ནང་ལ་འདི་ཟེར་གི་འདུག། གོ་བ་ཟེར་གི་འདུག། དེ་ནས་ཉེན་རྟོག་པ་གི་ཁ་པར་སླེབས་སོང་། དེ་ནས་ང་ཚོ་ལ་སྐད་ཆ་བྱེད་ཀྱི་རེད། བྱེད་ཀྱི་ཡིན་ཟེར་གི་འདུག། དེ་ནས་གཞུག་གུ་ཁོང་ཚོ་དེ་སླེབས་སོང་། ང་ཚོ་སིད་ནི་གཞུང་ཚོགས་ལ་འགྲོ་ཆོག་གི་མ་རེད་ཟེར་གི་འདུག། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགྲོ་ན་ད་ལྟ་ང་ཚོ་བཀག་གི་རེད་ཟེར་གི་འདུག། དེ་ནས་གཞུག་གུ་ཁོང་ཚོ་གི་ཉི་མ་ཁ་ཤས་ནང་ལ་ཁོང་ཚོ་གི་དེ་ཉེན་རྟོག་པ་བཞག་གི་རེད། དེ་ནས་མོ་ཊ་ཉེན་རྟོག་པ་གི་མོ་ཊ་བཞག་གི་རེད། དེ་ནས་ང་ཚོ་ཕྱི་ལོགས་ཕྱིན་ན། ང་ཕྱི་ལོགས་ཕྱིན་ན་ག་པར་ཕྱིན་ན་ཁོང་ཚོ་ངས་ལ་ཁོང་ཚོ་ལ་སྐད་ཆ་བྱེད་ཀྱི་རེད། ང་ག་པར་ཕྱིན་ན་ཁོང་ཚོ་མཉམ་དུ་ཡོང་གི་རེད་ཟེར་གི་འདུག། འོད་ཟེར་ལགས་ཀྱིས་རྒྱ་ནག་གཞུང་གི་གནང་ཕྱོགས་དེ་ཚོར་བློ་ཕམ་དང་སེམས་སྡུག་ཆེན་པོ་ཞིག་བྱུང་ན་ཡང་། སྐུ་ཟླ་ཝང་ལི་ཞུང་ལགས་ཀྱིས་ཁྱེད་ཀྱི་མི་རིགས་ཆ་ཚང་དཀའ་སྡུག་མྱོང་བཞིན་པ་དང་། བོད་མི་མང་པོས་རང་ལུས་མེར་སྲེག་བཏང་གི་ཡོད་པ་མ་ཟད། ཆོས་ཞུ་བར་ཡང་ཉེས་པ་ཕོག་སྟེ་བཀག་ཉར་བྱེད་བཞིན་ཡོད་པའི་གནས་སྟངས་དེ་ཚོ་དང་བསྡུར་ན། ཁྱེད་རང་གཞུང་ཚབ་ལ་འགྲོ་མི་ཐུབ་པར་བློ་ཕམ་བྱེད་དགོས་དོན་མེད་ཅེས་སེམས་གསོ་གནང་བྱུང་ཅེས་འགྲེལ་བརྗོད་གནང་བ་དང་། གནས་ཚུལ་དེ་ཚོ་ནི་ཁོང་མི་གཅིག་ལ་བྱུང་བའི་གནས་ཚུལ་ཞིག་མ་ཡིན་སྟབས། རྩོམ་བྲིས་པ་དང་ཕྱིའི་གསར་འགྱུར་ཆེ་ཁག་ལ་ གསུངས་པ་སོགས་ཀྱི་ཐོག་ནས་དྲིལ་བསྒྲགས་རྒྱ་ཆེ་གནང་གི་ཡིན་ཅེས་གསུངས་ཀྱི་འདུག། རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཁག་ཅིག་གིས་ཁ་ས་པེ་ཅིང་དུ་དམིགས་བསལ་ཚོགས་འདུ་འཚོགས་པ་དང་། དེ་སྐབས་བོད་ཀྱི་ས་ཁུལ་ཁག་གི་གནས་སྟངས་ཐོག་བགྲོ་གླེང་བྱས་ཡོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུའི་ཉིན་རྒྱ་ནག་པེ་ཅིང་དུ་དམར་ཤོག་གི་དབུས་ཆབ་སྲིད་རྒྱུན་ལས་ཁང་གི་ཚོགས་མི་ཅཱ་ཆིང་ལིན་གྱིས་དམིགས་བསལ་གྱི་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། བོད་ཀྱི་ས་ཁུལ་ཁག་ནང་གི་བདེ་འཇགས་ལས་དོན་སྐོར་ལ་གལ་ཆེའི་གཏམ་བཤད་བྱས་འདུག། ཅཱ་ཆིང་ལིན་གྱིས་དེང་སྐབས་བོད་ནང་གི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་འདི་ནི་ཧ་ཅང་གི་ཛ་དྲག་ཆེན་པོ་ཡོད་པས། འབྲེལ་ཡོད་ཀྱི་ལས་ཁུངས་ཁག་གི་འགོ་ཁྲིད་ཚོས་བདེ་འཇགས་ལས་དོན་ནང་ཤུགས་སྣོན་རྒྱག་དགོས་པའི་སྐོར་ལ་ནན་བརྗོད་བྱས་པ་མ་ཟད། ཡང་བོད་ནང་གི་གནས་སྟངས་དེ་ལྟར་བྱུང་དགོས་པ་དེ་ནི་ཕྱི་ལ་ཡོད་པའི་ཁ་བྲལ་རིང་ལུགས་པས་བཟོས་པ་ཞིག་ཡིན་པའི་སྐྱོན་འཛུགས་བྱས་འདུག། ཚོགས་འདུ་འདིའི་སར་རྒྱ་ནག་དབུས་གཞུང་གི་བདེ་འཇགས་དང་འབྲེལ་བ་ཡོད་པའི་འགོ་ཁྲིད་ཁག་ཅིག་སླེབས་ཡོད་པ་མ་ཟད། ཡང་བོད་རང་སྐྱོང་ལྗོངས་དང་དེ་མིན་བོད་ས་ཡོད་སའི་ཞིང་ཆེན་བཞིའི་འགོ་ཁྲིད་ཁག་ཅིག་པེ་ཅིང་ལ་སླེབས་ཡོད་པ་ཡང་བརྗོད་འདུག། ད་རེས་ཀྱི་ཚོགས་འདུ་འདི་ནི་ཉེ་བའི་དུས་ཤས་རིང་བོད་ནང་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་སོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་། ཡང་རྒྱ་ནག་གཞུང་གིས་བོད་ས་ཡོངས་ལ་དམག་དཔུང་འབོར་ཆེན་བཏང་སྟེ་དྲག་གནོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར་བྱུང་ཡོད་པས། སྲིད་དོན་ཉམས་ཞིབ་པ་ཚོས་ད་རེས་རྒྱ་ནག་གཞུང་གིས་པེ་ཅིང་དུ་དམར་ཤོག་གི་མཐོ་རིམ་འགོ་ཁྲིད་ཀྱི་དམིགས་བསལ་ཚོགས་འདུ་དེ་འདྲ་ཞིག་སྐོང་ཚོགས་བྱས་པ་དེ་ལས། རྒྱ་ནག་གཞུང་གིས་བོད་ནང་གི་གནས་སྟངས་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་རྟགས་མཚན་མཐོང་ཐུབ་ཀྱི་ཡོད་རེད་ཅེས་བརྗོད་འདུག། ཡང་ཧོང་ཀོང་སློབ་གྲྭ་ཆེན་མོའི་ཁྲིམས་ལུགས་ཀྱི་དགེ་རྒན་མའི་ཁལ་ཌེ་ཝིས་ཡིས། China was more aggressive in central Tibet in trying, you know, in what's called the Tibetan Autonomous Region. But now they དེ་སྔ་རྒྱ་ནག་གཞུང་གིས་བོད་དབུས་ཕྱོགས་ས་ཁུལ་ལ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་དེ་ལས། དེང་སྐབས་བོད་ཀྱི་ས་ཁུལ་གཞན་ཚང་མའི་ནང་བོད་མི་ཚོར་དམ་དྲག་དང་དྲག་གནོན་བྱེད་ཡག་ཤུགས་ཆེ་རུ་བཏང་འདུག་ཅེས་བརྗོད་འདུག། བོད་རྒྱའི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་ནང་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་དེ་དབུ་མའི་ལམ་གྱི་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་བཞིན་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་གཟའ་འཁོར་འདིའི་ནང་ཡུ་རོབ་ནང་གི་ཨི་ཊ་ལི་རང་སྐྱོང་ས་ཁུལ་Trentino Alto Adige གི་སྲིད་འཛིན་གྱི་མགྲོན་ཤོག་ཐོག་ཐད་ཀར་ཕེབས་ཡོད་པ་རེད། ཡུ་རོབ་ནང་དུ་ཨི་ཊ་ལི་རང་སྲིད་རང་སྐྱོང་ཁུལ་ལྔ་ཙམ་ཡོད་པ་ནས་ཨི་ཊ་ལིའི་བྱང་ཕྱོགས་སུ་ཡོད་པའི་Trentino Alto Adige ཟེར་བའི་རང་སྲིད་རང་སྐྱོང་གི་ས་ཁུལ་གྱི་གཞུང་སྲིད་དེ་དམིགས་བསལ་ཞིག་ཡོད་པ་རེད། རང་སྐྱོང་ས་ཁུལ་དེ་ལྷོ་ཏི་རོལ་ཞེས་པ་དང་Trentino་ཞེས་པའི་ཞིང་ཆེན་གཉིས་སུ་བགོས་ཏེ། ཞིང་ཆེན་དེ་གཉིས་ཀྱི་ཞིང་ཆེན་རིམ་པའི་གཞུང་ལ་ཡང་རང་སྲིད་རང་སྐྱོང་གི་དབང་གང་འཚམ་བྱས་ཏེ་ཨི་ཊ་ལིའི་དབུས་གཞུང་ནས་ཁྲིམས་དོན་དང་འཛིན་སྐྱོང་། ད་དུང་དངུལ་རྩིས་སོགས་ཐོག་རང་སྐྱོང་ཚད་མཐོ་པོ་ཡོད་པའི་Trentino Alto Adige་རང་སྐྱོང་ཨ་མ་རང་ལ་ནང་གི་རང་སྲིད་རང་སྐྱོང་ཁུལ་གཉིས་ཐོག་དེ་ཙམ་གྱི་བཀོད་ཁྱབ་མེད་པའི་རང་སྐྱོང་གི་ལུགས་དམིགས་བསལ་ཞིག་ཡོད་པ་རེད། Trentino་རང་སྐྱོང་ཞིང་ཆེན་གྱི་དཔལ་འབྱོར་ཐོན་ཁུངས་གཙོ་བོ་སོ་ནམ་བྱས་ཏེ་དེ་ནས་རས་ཆ་དང་ཤིང་ཆ། ཤོག་བུ། ལྷག་པར་ཡུལ་སྐོར་སྤྲོ་འཆམ་གྱི་བཟོ་ཚོང་ཡིན་པ་དང་། ལྷོ་ཏི་རོལ་ཡང་དེ་བཞིན་ཡིན་པའི་ཐོག་བཟོ་ལས་གཞན་ཡང་བྱས་ཏེ་འཇར་མ་ནིའི་སྐད་ཡིག་ཅན་གྱི་མི་འབོར་གཙོ་བོ་བྱས་པའི་ལྷོ་ཏི་རོལ་ནི་ཨི་ཊ་ལི་ནང་གི་ཞིང་ཆེན་ཕྱུག་ཤོས་ཡིན་པ་རེད། རང་སྐྱོང་ས་ཁུལ་འདིའི་ཞིང་ཆེན་གཉིས་ཀྱི་སྲིད་འཛིན་གཉིས་ཀྱིས་རང་སྐྱོང་ཡོངས་ཀྱི་སྲིད་འཛིན་རེས་མོས་གནང་གི་ཡོད་པ་དང་། དེའི་སྐབས་ཞིང་ཆེན་སྲིད་འཛིན་གཞན་དེས་སྲིད་འཛིན་གཞོན་པ་གནང་གི་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཁུལ་ཆིབས་བསྒྱུར་ཐེངས་གསུམ་ཙམ་གནང་སྟེ་སྲིད་འཛིན་རྣམ་པ་དང་མཇལ་འཕྲད་མཛད་ཡོད་པ་དང་། ད་རེས་ཕྱི་ཚེས་28་ཉིན་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཨི་ཊ་ལིའི་Trentino Alto Adige་གི་རང་སྐྱོང་ཁུལ་གྱི་སྲིད་འཛིན་གྱི་གདན་ཞུས་ཐོག་འདི་ཁུལ་ཕེབས་པ་དང་། རང་སྐྱོང་གི་སྲིད་འཛིན་Lorenzo Dellai་དང་སྲིད་འཛིན་གཞོན་པ་Luis Durnwalder་ལྷན་མཇལ་འཕྲད་ཀྱིས་གྲོས་མོལ་གནང་ཡོད་འདུག། བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་ད་ལྟའི་བོད་ནང་གི་ཆབ་སྲིད་ཀྱི་ཛ་དྲག་གནས་སྟངས་དང་། བོད་མིས་ལུས་ལ་མེ་སྤར་ནས་སྐུ་སྲོག་བཅད་པའི་བློ་འཚབ་ཆེ་བའི་གནས་སྟངས་གཙོ་བོ་བྱས་པའི་བོད་མིའི་ཆབ་སྲིད་གནས་སྟངས་ངོ་སྤྲོད་དང་། ཨི་ཊ་ལིའི་རང་སྐྱོང་སྲིད་བྱུས་ནས་བཙན་བྱོལ་བོད་གཞུང་གི་སྦྱང་མུས་ལྟར་སྦྱང་བཤད་གནང་རྒྱུ་མང་པོ་གཟིགས་པ་གསུངས་ཡོད་འདུག། ཨི་ཊ་ལིའི་རང་སྐྱོང་ས་ཁུལ་དེའི་སྲིད་འཛིན་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་འཕེལ་རིམ་གཟིགས་མུས་དང་། སྔར་ཡང་བོད་མིར་རྒྱབ་སྐྱོར་གནང་བ་དང་མུ་མཐུད་དེ་གནང་རྒྱུ་ཡིན་པ་སོགས་གསུངས་ཡོད་འདུག། ད་རེས་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་ད་དུང་ཡུ་རོབ་ཀྱི་རང་སྐྱོང་ས་ཁུལ་དེའི་འགོ་ཁྲིད་འདྲ་མིན་དང་མཇལ་འཕྲད་གྲོས་མོལ་གནང་འདུག་པ་མ་ཟད། བོད་པའི་ཆབ་སྲིད་སྐོར་གྱི་པར་གྱི་འགྲེམས་སྟོན་ཞིག་དབུ་འབྱེད་དང་། རང་སྐྱོང་ས་ཁུལ་དེའི་ནང་གི་ཏྲེན་ཊོ་གཙུག་ལག་སློབ་གྲྭར་རང་སྐྱོང་དང་བོད་ཞེས་པའི་བརྗོད་གཞིའི་ཐོག་གི་གྲོས་གླེང་ལ་གསུང་བཤད་གནང་འདུག། ཕྱི་ཚེས་29ར་ཨི་ཊ་ལིའི་གྲོང་ཁྱེར་མི་ལན་དུ་ཕེབས་ཏེ་ས་གནས་བོད་མི་དང་མཇལ་འཕྲད་གནང་ཡོད་འདུག། ཁ་ས་ཕྱི་ཚེས་1་ཉིན་ཡུ་རོབ་ཀྱི་ནུབ་བྱང་ལ་ཡོད་པའི་ཨའི་ལན་རྒྱལ་ཁབ་ནང་གི་གཙུག་ལག་སློབ་གྲྭ་རྩེ་ཕུད་Trinity་གཙུག་ལག་སློབ་གྲྭའི་ལོ་རྒྱུས་ཅན་གྱི་བགྲོ་གླེང་ཚོགས་པ་The Historical Society་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་གསེར་གྱི་རྟགས་མའི་གཟེངས་རྟགས་ཤིག་ཕུལ་གནང་ཡོད་འདུག། ཨའི་ལན་གྱི་རྒྱལ་ས་ཌབ་ལིན་ན་ཡོད་པའི་Trinity་གཙུག་ལག་སློབ་གྲྭ་ནི་དབྱིན་ཇི་དང་ཨའི་ལན་གྱི་རྒྱལ་མོ་ཨེ་ལི་ཛ་བེཐ་དང་པོའི་བཀའ་ཡིག་རྒྱབ་གཉེར་དང་བཅས་ཕྱི་ལོ་1592་ལོར་བྱུང་བ་དང་། དེའི་ངག་རྩལ་བགྲོ་གླེང་ཚོགས་པ་College Historical Society་ནི་1770་ལོར་བཙུགས་པའི་འཛམ་གླིང་གི་བགྲོ་གླེང་ཚོགས་པ་ལོ་རྒྱུས་རིང་ཤོས་དང་རྙིང་ཤོས་ཤིག་ཡིན་འདུག། རེས་གཟའ་ཕུར་བུའི་ཉིན་ཚོགས་པ་འདིས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཌབ་ལིན་དུ་གདན་ཞུས་ཐོག་དགའ་བསུ་ཆེན་པོའི་ངང་ཁོང་གིས་མི་མང་ཁྲོད་དུ་བགྲོ་གླེང་རིག་པའི་རྣམ་གཞག་གི་ལེགས་སྐྱེས་ཕན་ནུས་ལྡན་པ་གནང་བར་གསེར་གྱི་རྟགས་མའི་གཟེངས་རྟགས་ཤིག་ཕུལ་འདུག། གཟེངས་རྟགས་དེ་ནི་དེ་སྔོན་དབྱིན་ཇིའི་སྲིད་བློན་ཟུར་པ་ཇོན་མེ་ཇར་དང་འབར་མའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཆོས་དཔོན་ཁྲུ་ཁྲུ་དང་ཤི་རིན་ཨེ་བྷ་ཏི་སོགས་ལ་འབུལ་བཞེས་བྱུང་ཡོད་འདུག། བཀའ་ཁྲིས་དེ་སྐབས་བོད་ནང་གི་ཆབ་སྲིད་གནས་སྟངས་ཛ་དྲག་པོ་ཡོད་པ་དང་བོད་མིའི་བཙན་བྱོལ་ལོ་རྒྱུས་སོགས་དེར་འཛོམས་པའི་སློབ་ཕྲུག་ཚོར་ངོ་སྤྲོད་གནང་ཡོད་འདུག། འདིའི་བར་ཉེ་སྔོན་ནས་བཀའ་ཤག་དང་དོན་གཅོད་ལས་ཁུངས་ཁག་གིས་འཛམ་གླིང་གི་སྲིད་གཞུང་ཁག་གིས་བོད་ཐོག་རྒྱབ་སྐྱོར་དང་ཕྱིར་གསལ་བའི་སྨྲ་བརྗོད་མང་ཙམ་གནང་བའི་རེ་སྐུལ་གྱི་ལས་འགུལ་སྤེལ་གནང་དོན་ལྟར། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་19པར་གཞུང་གི་དབུ་ཁྲིད་རྣམ་པས་གཏམ་བརྗོད་སྐབས། ཅེཀ་སྤྱི་མཐུན་གྱི་སྲིད་འཛིན་གཞོན་པ་ཕྱི་དྲིལ་བློན་ཆེན་གཅིག་ལྕོགས་གནང་མཁན་སྐུ་ཞབས་ཁ་རལ་ཤྭ་ཛན་བྷར་གྱིས་བོད་ནང་དྲག་གནོན་ཇེ་ཆེར་སོང་ཞིང་འཛམ་གླིང་གི་ཤེས་རྟོགས་ཡོང་སླད་བོད་མི་20ལྷག་གིས་རང་ལུས་མེར་སྲེག་བཏང་བའི་མི་བདེ་བའི་ཚབས་ཆེའི་གནས་སྟངས་སྐོར་ལྷན་ཚོགས་སུ་གླེང་སློང་གནང་ཡོད་འདུག། ཡང་ཡིད་སྐྱོའི་གནས་ཚུལ་ཐོན་པ་ཞིག་ལ། ཁ་ས་ཕྱི་ཟླ་3པའི་ཚེས་1ཉིན་ཆེན་པོ་ཧོར་གྱི་བསྟན་པའི་མངའ་བདག་དང་ཇོ་ནང་ཆོས་བརྒྱུད་ཀྱི་བསྟན་བདག་སྐྱབས་རྗེ་ཁལ་ཁ་རྗེ་བཙུན་རིན་པོ་ཆེ་མཆོག་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་དགའ་ལྡན་ཐེག་ཆེན་གླིང་དགོན་པར་དགོངས་པ་ཆོས་དབྱིངས་སུ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། བཙན་བྱོལ་དུ་བོད་མིའི་བཀའ་ཤག་གིས་མྱ་ངན་དང་མཆོད་འབུལ་བཀོད་ཁྱབ་གནང་བ་དང་། ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་འཇམ་དཔལ་རྣམ་གྲོལ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1932ལོར་བོད་དབུས་ར་ལོའི་གདུང་རྒྱུད་ཡབ་བློ་བཟང་འཇམ་དཔལ་དང་ཡུམ་དབྱངས་ཅན་ལྷ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། དགུང་གྲངས་4འི་ཐོག་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེས་ལྷ་བླའི་བཀའ་ལུང་སྩལ་དོན་ལྟར། ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་10པའི་ཡང་སྤྲུལ་དུ་ངོས་འཛིན་མཛད་པ་དང་། འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་མཛད་ནས་དགུང་གྲངས་21ཐོག་རང་ཉིད་ཀྱི་གདན་ས་རྟག་བརྟན་ཆོས་སྡེ་ཞབས་སོར་འཁོད་ཅིང་། དེའི་དུས་སུ་ཇོ་ནང་བའི་རྣལ་འབྱོར་བ་ཞིག་དང་མཉམ་དུ་ཇོ་ལུགས་དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་མི་མངོན་པའི་ཚུལ་དུ་ཉམས་བཞེས་མཛད་ཡོད་འདུག། ཕྱིས་སུ་དུས་འགྱུར་གྱི་དབང་གིས་འཕགས་ཡུལ་དུ་ཕེབས་ཏེ་གནས་ངེས་མེད་དུ་བཞུགས་པ་དང་། 1997ལོར་དཔལ་རྒྱལ་བ་ཇོ་ནང་པའི་བསྟན་པའི་བདག་པོར་མངའ་གསོལ་མཛད་རྗེས་སོག་ཡུལ་དུ་ཕེབས་པ་དང་མཛད་འཕྲིན་རྒྱ་ཆེ་བསྐྱངས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་གདན་འདྲེན་ཞུ་གནང་མཛད་ཡོད་པ་རེད། དེའི་རྗེས་རིན་པོ་ཆེ་དམ་པ་མཆོག་སོག་པོའི་གཞུང་གིས་སོག་པོའི་རྒྱལ་ཁབ་ཀྱི་ཆོས་ཀྱི་དབུ་འཛིན་དུ་མངའ་གསོལ་མཛད་བཞིན་བདག་གིར་བཞེས་ཏེ་བསྟན་འགྲོའི་དོན་རྒྱ་ཆེ་སྤེལ་གནང་མཛད་ཡོད་འདུག། འདི་ག་ཨ་མི་རི་ཀའི་ནང་གཟའ་འཁོར་འདིའི་ནང་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་ནང་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་མིད་རོམ་ནི་སྔོན་ལ་སླེབས་པའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། Thank you, Arizona. Great victory in Arizona tonight. And thank you, Michigan. What a win. This is a big ཐུགས་རྗེ་ཆེ་ཨེ་རི་ཛོ་ན། ཨེ་རི་ཛོ་ནའི་ནང་རྣམ་པར་རྒྱལ་ཐུབ་སོང་། ཐུགས་རྗེ་ཆེ་མེ་ཤི་གན། དེ་འདྲའི་རྒྱལ་ཁ་ཞིག་དོན་སྙིང་ལྡན་པ་ཞིག་བྱུང་སོང་། ཐུགས་རྗེ་ཆེ་ལྷན་རྒྱས་ཚོ། ཨ་མི་རི་ཀའི་མངའ་སྡེ་མི་ཤི་གན་དང་ཨེ་རི་ཛོ་ན་གཉིས་ཀྱིས་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྔོན་འགྲོའི་འོས་བསྡུ་བྱས་པའི་སྐབས། སྤྱི་མཐུན་ཚོགས་པའི་འོས་མི་བཞི་པོའི་ནང་ནས་སྐུ་ཞབས་མིད་རོམ་ནི་ལ་རྒྱལ་ཁ་ཐོབ་པའི་སྐབས། སྐུ་ཞབས་རོམ་ནི་གིས་དགའ་བསུ་ཞུ་མཁན་དང་སེམས་ཤུགས་སྤར་མཁན་ཚོར་ཐུགས་རྗེ་ཆེ་གསུངས་པ་དང་། ཁོང་གིས་སྲིད་འཛིན་ཨོ་བྷ་མའི་སྲིད་བྱུས་ཁག་ལ་སྐྱོན་འཛུགས་གནང་བཞིན། ཚོང་ལས་མང་བ་བསྐྲུན་རྒྱུ་དང་ཨ་རིའི་དཔལ་འབྱོར་ཉམས་པ་སླར་གསོ་བྱེད་རྒྱུ་དང་། གཞུང་དཔོན་དང་གཞུང་གི་རྒྱ་ཁྱབ་ཆེ་ཆུང་ཆུང་དུ་གཏོང་རྒྱུ་མནའ་སྐྱེལ་དམ་བཅའ་གནང་ཡོད་པ་རེད། Thank you. གཟའ་འཁོར་འདིའི་ནང་དུ་སྔོན་འགྲོའི་འོས་བསྡུ་བྱེད་ཡུལ་གྱི་ཨ་རིའི་མངའ་སྡེ་གཉིས་པོའི་ནང་ཟླ་སྟོད་དུ་མངའ་སྡེ་གཞན་གསུམ་གྱི་སྔོན་འགྲོའི་འོས་བསྡུའི་ནང་རྒྱལ་ཁ་ཐོབ་སྟེ་སྔོན་ལ་ཤོར་བའི་སྐུ་ཞབས་རོམ་ནི་གིས་འགྲན་ཟླ་བྱེད་ཡུལ་འོས་མི་གཙོ་བོ་སྐུ་ཞབས་རིག་སན་ཊོ་རེམ་ལ་ཕམ་ཉེས་གཏོང་བར་སྐུ་ཞབས་རོམ་ནི་གིས་འབད་བརྩོན་རྒྱ་ཆེ་བྱས་ཡོད་པ་རེད། Kid Rock. ད་རེས་ཀྱི་འོས་བསྡུའི་མཐའ་མའི་དུས་ཚོད་ནང་ཨ་རིའི་གཞས་པ་ཁིད་རོག་གིས་སྐུ་ཞབས་མིད་རོམ་ནི་ལ་རྒྱབ་སྐྱོར་བྱེད་དགོས་པའི་བརྒྱུད་སྐུལ་གྱི་རྒྱབ་སྐྱོར་བྱས་པར་སླེབས་པས། ལའི་ས་ཨོ་ཌེ་ལྟ་བུ་རང་གི་ཁྱིམ་གཞིས་ཀྱི་རླངས་འཁོར་ཚོང་ཨ་རིའི་དཔལ་འབྱོར་ཉམས་རྒུད་ཀྱི་བརྒྱུད་རིམ་ནང་དོར་མཁན་ལྟ་བུར་རྒྱབ་སྐྱོར་གྱི་སྐུལ་སློང་བཏབ་པ་དང་། I've never been politically active in my life. ང་སྲིད་ནང་མི་ཚེའི་ནང་འཁྲུག་པོ་བྱེད་མྱོང་མེད། ད་རེས་གཉིད་སད་བྱུང་། སྐུ་ཞབས་མིད་རོམ་ནི་ནི་ཚོང་ལས་བསྐྲུན་རྒྱུ་དང་དཔལ་འབྱོར་སླར་གསོ་བྱེད་རྒྱུར་ཐབས་ཤེས་ཡོད་མཁན་གྱི་འོས་མི་དེ་ཡིན་པ་ཡིད་ཆེས་ཡོད། འོན་ཀྱང་སྐུ་ཞབས་རོམ་ནི་ལ་ཨའི་ལན་ཌི་ཝོ་ལྟ་བུ་སྤྱི་ཚོགས་ཀྱི་ལྟ་སྤྱོད་རྙིང་ཞེན་ཅན་གྱི་མི་སྡེ་ནས་རྒྱབ་སྐྱོར་འདང་གི་མེད་པ་རེད། My number one issue typically is pro-life. ཨའི་ལིན་གྱིས་གསུངས་གསལ་ལ། ངའི་བློ་གཡེང་གི་གནད་དོན་གཅིག་པོ་ནི་ཚེ་སྲོག་རྩ་ཆེན་འདོད་རྒྱུ་དེ་ཡིན། འོས་མི་ཚང་མ་ཚེ་སྲོག་རྩ་ཆེན་འདོད་མཁན་རེད་དེ། སྐུ་ཞབས་རིག་སན་ཊོ་རེམ་གྱིས་དེ་དོན་ལྷག་པར་དུ་རྩ་ཆེན་འདོད་མཁན་ཞིག་རེད། ཁོང་སྲིད་འཛིན་ཆགས་ན་གནད་དོན་འདི་དོན་ཁོང་གིས་འཐབ་རྩོད་གནང་གི་རེད་བསམ་གི། ཚེ་སྲོག་རྩ་ཆེན་གྱི་འདོད་ཕྱོགས་ཞེས་པ་ནི་ཕྲུ་གུ་མངལ་ནས་མེད་པ་བཟོ་རྒྱུ་ཁྲིམས་འགལ་འཇོག་རྒྱུའི་རྒྱལ་ཁྲིམས་ལ་གོ་ཡོད་པ་རེད། ཕམ་ཤོར་བྱུང་བའི་རྗེས་མི་ཤི་གན་ནང་སྐུ་ཞབས་སན་ཊོ་རེམ་གྱི་གཏམ་བཤད་ནང་ཚང་མར་ཐུགས་རྗེ་ཆེ་གསུངས་ཏེ་མུ་མཐུད་རང་ཉིད་རྙིང་ཞེན་ཅན་ཞིག་གི་རྣམ་པ་འཛིན་པ་དང་། འོས་མི་གཞན་གཉིས་ཏེ་སྐུ་ཞབས་ནིའུཊ་གིང་རིཆ་དང་རོན་པོལ་ད་རེས་ཀྱི་འོས་བསྡུ་འདིའི་ནང་གཞན་གཉིས་ཀྱི་ཧ་ཅང་རྒྱབ་ཏུ་ལུས་ཡོད་པ་རེད། གཟའ་འཁོར་འདིའི་ནང་དུ་སྔོན་འགྲོའི་འོས་བསྡུ་བྱེད་ཡུལ་གྱི་མངའ་སྡེ་གཉིས་པོའི་ནང་སྤྱི་མཐུན་ཚོགས་པའི་འོས་ཤོག་འཕངས་མཁན་ཚོས་སྤྱི་མཐུན་ཚོགས་པའི་འོས་མི་བཞི་པོའི་ནང་ནས་སུ་ལ་ཐོབ་ཀྱང་ཁྱད་པར་དེ་ཙམ་མེད་པར། ཁྱད་པར་གཙོ་ཆེན་དེ་ཁོང་ཚོར་སྲིད་འཛིན་ཨོ་བྷ་མ་འོས་བསྡུའི་ནང་ཕམ་ཉེས་གཏོང་མཁན་གྱི་འོས་མི་ཞིག་འོས་འདེམས་བྱེད་འདོད་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་རྒྱས་པ་ཁག་སྔ་དགོང་2དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་གཞོན་པའི་མི་རིགས་སྲིད་ཇུས་སྐོར་གྱི་དཔྱད་རྩོམ་དེ་གི་ནང་དོན་དང་ཤུགས་རྐྱེན་གྱི་སྐོར་ཡིན། བགྲོ་གླེང་དེ་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ལྟའི་ཆར་ཟིན་བྲིས་སྤེལ་མཁན་དང་དྲ་རྒྱ་བཟོ་མཁན་རྩོམ་ཡིག་འབྲི་མཁན་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། བོད་མི་ཟིན་བྲིས་འབྲི་མཁན་ཚོ་ཡིན་ན་ཡང་དྲ་རྒྱའི་ནང་གི་དྲ་རྒྱའི་ས་ཚིགས་འདྲ་མི་འདྲ་མང་པོ་གི་ནང་དུ་ཁྱབ་ཡོད་པ་རེད། དེ་ཡིན་དུས་སྐབས་སུ་ད་ཟིན་བྲིས་སྤེལ་མཁན་ཚོའི་རྩོམ་ཡིག་ལ་ལྟ་འདོད་ཡོད་ན་ཡང་ཡར་མར་མང་པོ་ཅིག་སྔོག་དགོས་ཀྱི་ཡོད་པ་རེད། ད་ལྟ་བོད་ཀྱི་ཟིན་བྲིས་ས་ཚིགས་ཞེས་པའི་ད་དྲ་ཚིགས་ཅིག་གསར་བཟོ་བྱས་འདུག་ལ། དྲ་ཚིགས་འདི་གཙོ་བོ་ཡིན་ན་དབྱིན་ཡིག་གི་ཟིན་བྲིས་ངོ་སྤྲོད་དང་ཡང་དབྱིན་ཡིག་གི་རྩོམ་ཡིག་དེ་ཚོ་འདེམས་ཐོན་བྱུང་བ་རྣམས་མཉམ་དུ་སྤུངས་ས་ཅིག་རེད་འདུག། དྲ་ཚིགས་འདིའི་ནང་དུ་བོད་ཡིག་གི་ནང་བྲིས་པའི་རྩོམ་ཡིག་དབྱིན་ཇིའི་ནང་བསྒྱུར་ཡོད་པ་དང་། ཡང་དབྱིན་ཡིག་གི་ནང་དུ་བྲིས་པའི་ཟིན་བྲིས་ཀློག་སྤྲོ་པོ་དེ་ཚོ་དྲ་ཚིགས་འདིའི་ནང་དུ་ཕྱོགས་གཅིག་ཏུ་སྤུངས་ཏེ། བོད་ཀྱི་ཟིན་བྲིས་ས་ཚིགས་འདིའི་ནང་ནས་ང་ཚོས་བོད་མིས་བྲིས་པའི་རྩོམ་ཡིག་རིན་ཐང་ཅན་མང་པོ་ཅིག་དུས་མཉམ་དུ་ལྟ་ཐུབ་ཀྱི་ཡོད། ཡང་གཟའ་འཁོར་སྔོན་མའི་ནང་དུ་རྒྱ་ནག་གི་དྲ་ཚིགས་ཁག་ཏུ་བོད་རིགས་ཏང་ཡོན་པ་ཅིག་གིས་ཕྱི་བསྒྲགས་ཡི་གེ་ཅིག་བརྒྱུད་འགོད་བྱས་པ་དང་། རྒྱ་ནག་གི་དྲ་ཚིགས་ཝེ་པོ་སོགས་ཀྱི་སྒང་དུ་ཡང་གླེང་སློང་ཤུགས་ཆེན་པོ་ཅིག་བྱས་སོང་ཡང་། ད་ལྟ་རྒྱ་ནག་གི་དྲ་ཚིགས་ཁག་ཏུ་ངས་རྩོམ་ཡིག་དེ་བཙལ་བའི་སྐབས་ལ་ད་རྩོམ་ཡིག་དེ་ནག་བསུབ་བཏང་སྟེ་ཆ་ཚང་བ་ཞིག་བཀླག་ཐུབ་ཀྱི་མི་འདུག། ཡིན་ན་ཡང་ཁེ་ན་ཌར་གནས་སྡོད་བྱས་ཡོད་པའི་རྒྱ་རིགས་ཚོས་གཙོ་གཉེར་བྱེད་ཀྱི་པའི་51་དྲ་ཚིགས་འདིའི་ནང་དུ་རྩོམ་ཡིག་འདི་ཆ་ཚང་བ་བཀླག་ཐུབ་ཀྱི་འདུག་ལ། རྩོམ་ཡིག་འདི་ནི་བོད་རིགས་ཏང་ཡོན་པ་ཅིག་གིས་བོད་ཁུལ་གྱི་གནད་དོན་གྱི་ཐད་ལ་རྒྱ་ཡིག་གི་ཐོག་ཕྱི་བསྒྲགས་ཡི་གེ་ཉུང་ཉུང་ཅིག་ལས་མེད་པའི་ཁྲོད་ཀྱི་གཅིག་ཆགས་ཡོད། རྩོམ་ཡིག་འདིའི་ནང་དུ་བོད་རིགས་གུང་ཁྲན་ཏང་ཡོན་པ་ཅིག་གིས་རྔ་པའི་ཡུལ་གྱི་བོད་མི་ཚོས་རང་ལུས་མེར་སྲེག་གཏོང་དགོས་པའི་ལས་འགུལ་འདི་ལྟ་བུ་བྱུང་དགོས་པའི་རྒྱུ་རྐྱེན་རྣམས། ད་ལྟའི་རྔ་བའི་རྒྱ་རིགས་འགོ་ཁྲིད་ཅིག་གིས་མི་རིགས་དབྱེ་འབྱེད་དང་བོད་མིའི་སྲོལ་རྒྱུན་ལུགས་སྲོལ་ལ་མཐོང་ཆུང་བྱས་པའི་རྐྱེན་གྱིས་བྱུང་བ་དང་། ལྷག་པར་དུ་ད་ལྟ་རྔ་བའི་ས་ཁུལ་གྱི་གནས་སྟངས་དེ་ནི། གོམ་པ་གསུམ་རེ་གི་བར་དུ་དམག་མི་རེ་དང་གོམ་པ་ལྔ་རེ་གི་ནང་དུ་དམག་སྒར་རེ་ཡོད་པ་དེ་ཨི་རག་རྒྱལ་ཁབ་དང་འདྲ་ཞིང་། དགོན་པའི་ནང་དུ་དགེ་འདུན་པ་ལས་གཞུང་གི་སྒྲིག་འཛུགས་ལས་བྱེད་མང་པོ་ཡོད་པ་དེ་ནི་རིག་གནས་གསར་བརྗེ་དང་འདྲ་བ། མི་མང་དཀྱུས་མ་རྣམས་མེ་མདའི་འོག་ཏུ་འཚོ་བ་སྐྱེལ་བཞིན་པ་ནི་ལི་བི་ཡ་དང་འདྲ་པོ་འདུག་ཅེས་རྔ་པའི་ས་ཁུལ་དེའི་དམར་ཤོག་འགོ་ཁྲིད་ཚོས་བོད་མི་ཚོར་དྲག་གནོན་བྱས་པའི་རྒྱུ་རྐྱེན་ལས་བོད་རིགས་མང་ཚོགས་ཀྱི་སེམས་སུ་ཞེན་འཁོན་བཟོ་བཞིན་པ་གསལ་སྟོན་བྱས་འདུག། ཡང་རྩོམ་ཡིག་འདི་བོད་ཡིག་དང་དབྱིན་ཡིག་གི་ནང་བསྒྱུར་མཁན་ཡོད་ཚེ་གཤམ་ན་ཤར་གྱིན་པའི་དྲ་ཚིགས་འདིའི་ཐོག་གཟིགས་རོགས་གནང་ཞུ་གི་ཡིན་ལ། རྩོམ་ཡིག་འདིའི་ནང་གི་སྐད་ཆའི་ཚིག་དུམ་མང་པོ་ཅིག་ཡིན་ན་ཡང་ད་སྐབས་ཝེ་པོ་གི་སྒང་དུ་བརྒྱུད་འགོད་མང་པོ་དང་སྐད་གྲགས་ཆེན་པོ་ཅིག་ཆགས་འདུག། ད་ད་ལྟ་ལག་འཁྱེར་ཁ་པར་དེ་ཡིན་ན་ང་ཚོའི་འཚོ་བའི་ཁྲོད་དུ་འབྲལ་ཐབས་མེད་པ་ལྟ་བུ་ཅིག་ཆགས་ཡོད་ལ། ཐ་ན་འབྲོག་པ་ཕོ་མོ་ཚོས་ཀྱང་ལག་འཁྱེར་ཁ་པར་བེད་སྤྱོད་གཏོང་རྒྱུ་དེ་ད་ལོ་འདི་ཚོ་གི་ནང་གི་དར་སྲོལ་ཆེན་པོ་ཅིག་ཆགས་འདུག་ལབ་གི་འདུག། ལག་འཁྱེར་ཁ་པར་གྱིས་མི་དང་སྤྱི་ཚོགས་ཕན་ཚུན་གྱི་བར་ལ་འབྲེལ་བ་བྱེད་ཐབས་བདེ་རུ་བཟོ་གི་ཡོད་ན་ཡང་། ད་ཁ་པར་གྱིས་ང་ཚོའི་མི་སྒེར་གྱི་གསང་བ་ཕྱི་ལ་ཤོར་བ་དང་། ཡང་ན་ད་ལག་འཁྱེར་ཁ་པར་གྱིས་བརྡ་འཕྲིན་ལམ་ལུགས་ཀྱི་ཐོག་ནས་མི་རྣམས་ཉེན་ཁ་སྐྱེལ་གྱིན་ཡོད་པ་དེ་ཡང་ང་ཚོས་ཤེས་ཀྱི་ཡོད་པ་རེད། ལག་འཁྱེར་ཁ་པར་གྱི་ནང་གི་བྱང་བུའམ་ཡང་ན་སིམ་ཁ་ཌི་ཡིས་ཁྱེད་རང་སུ་ཡིན་མིན་ངོས་འཛིན་བྱ་ཐུབ་པ་དང་། ཡང་ལག་འཁྱེར་ཁ་པར་གྱི་ནང་ལོགས་ཀྱི་རྒྱལ་སྤྱིའི་ཁ་པར་ཡོ་ཆས་ངོ་རྟགས་ཀྱིས་ཀྱང་ཁྱེད་རང་གང་དུ་ཡོད་མེད་རྗེས་འདེད་གཏོང་ཐུབ་པའི་ཉེན་ཁ་ཡོད་འདུག། གང་ལྟར་ད་ལག་འཁྱེར་ཁ་པར་གྱི་བདེ་འཇགས་འདིའི་ཐད་ལ་ངས་རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཀྱི་འབྲེལ་མཐུད་པ་བསྟན་འཛིན་ཆོས་སྒྲོན་ལགས་ལ། ད་ང་ཚོ་མི་སྒེར་སོ་སོ་ནས་ཉེན་ཁ་དེ་ལས་གཡོལ་ཐབས་ཀྱི་ད་རྒྱུན་ལྡན་གྱི་ཤེས་བྱ་ག་རེ་ཡོད་མེད་སྐོར་དྲིས་སྐབས། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ང་ལ་ངོ་སྤྲོད་འདི་འདྲ་ཅིག་བྱས་བྱུང་། མི་མང་པོ་ཅིག་གིས་སོ་སོའི་ལག་འཁྱེར་ཁ་པར་སྒང་ལ་བཀའ་མོལ་གནང་དུས་དང་འཕྲིན་ཐུང་བཏང་བའི་སྐབས་ལ། འདི་ངོས་འཛིན་མཁན་འདི་ཨ་ནི་བྱང་བུ་ཡིན་ན་ཨིན་སྐད་ནང་ལ་སིམ་ཁར་ཞུ་དང་། ཨ་ནི་འདི་གི་རེད་འདི་འདྲའི་དགོངས་ཀྱི་འདུག། ཨ་ནི་ཡིན་ནའི་ལས་མི་མང་པོ་ཅིག་གིས་མ་ཤེས་ཡ་འདི་ད་སོ་སོའི་ལག་འཁྱེར་ཁ་པར་གྱིས་ཨ་ནི་སོ་སོའི་ངོས་འཛིན་ཐུབ་ཀྱི་འདུག། ཨ་ནི་སོ་སོའི་ལག་འཁྱེར་ཁ་པར་གྱིས་སོ་སོ་ཉེན་ཁ་ནང་ལྷུང་ཐུབ་ཀྱི་འདུག། ཨ་ནི་འདི་ག་རེ་བྱས་ནས་ཞུས་པ་ཡིན་ན། ཨ་ནི་ལག་འཁྱེར་ཁ་པར་ག་འདྲས་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོ་ལ་ཐུན་མོང་མ་ཡིན་པའི་གི་ཨ་ནི་རྒྱལ་སྤྱིའི་ཁ་པར་ཡོ་བྱད་ཀྱི་ངོ་རྟགས་ཨང་ཀི་15་བྱེད་མཁན་ཅིག་ཨ་ནི་ཁ་པར་རྒྱབ་དེ་ལ་གསལ་བསྡད་ཡོད་རེད་དེ། ཨ་ནི་ཨང་ཀི་འདི་གིས་ཨ་ནི་སོ་སོ་ངོས་འཛིན་ཐུབ་ཀྱི་རེད། ཨ་ནི་ད་དེ་འདྲས་ཀྱི་ཨ་ནི་ད་ཁ་པར་དང་ཨ་ནི་བྱང་བུ་གཉིས་ཀ་གིས་སོ་སོ་ད་ཉེན་ཁ་ནང་ལ་ལྷུང་ཐུབ་དུས་ཙམ་པ་ལ། ཨ་ནི་ག་དུས་ཡིན་ནའི་གི་ད་བཀའ་མོལ་གནང་བའི་སྐབས་ལ་ཨ་ནི་སོ་སོ་ཉེན་ཁ་ནང་ལ་ཚུད་སྲིད་ཀྱི་རེད། ཡང་ན་སོ་སོ་རྗེས་འདེད་བཏང་སྲིད་ཀྱི་རེད་དགོངས་ན། ཨ་ནི་ཁ་པར་གོང་ཁེ་པོ་དེ་འདྲས་ཉར་བྱས་ནས་ཨ་ནི་འདི་སྒང་ལ་བཀའ་མོལ་གནང་བ་དང་། ཨ་ནི་དེ་འདྲས་ཀྱི་ད་ཅིག་བཀའ་མོལ་གནང་ཚར་བའི་སྐབས་ལ་ཨ་ནི་ཁ་པར་དང་བྱང་བུ་གཉིས་ཀ་ཨ་ནི་གཡུག་ཡས་དེ་འདྲས་ཀྱི་ཨ་ནི་གོམས་གཤིས་དགོས་ཀྱི་རེད། ཨ་ནི་ག་དུས་ཡིན་ནའི་ལས་ཨ་ནི་ཅིག་སོ་སོ་བཀའ་མོལ་གནང་བ་དང་ཡང་ན་ཚོགས་འདུ་འདི་འདྲ་ཚོགས་པའི་སྐབས་ལ་ཨ་ནི་ཁ་པར་ནང་ལོགས་ཀྱི་སྨན་འདི་མར་བཏོན་བྱས་ནས་བཀའ་མོལ་གནང་ཡ་དང་དེ་འདྲས་ཀྱི་འབད་བརྩོན་གནང་དགོས་ཀྱི་རེད། ཨ་ནི་ག་དུས་ཡིན་ནའི་གི་ཁ་པར་གྱི་སྨན་འདི་ཨ་ནི་ཁ་པར་ནང་ལོགས་ལག་འཁྱེར་ཁ་པར་ནང་ལོགས་ཡོད་དུས་ཨ་ནི་སུ་ཡིན་པ་ཡིན་ནའི་གི་ཨ་ནི་འདི་སྒང་ནས་སྐད་ཆ་ཉན་ཐུབ་ཡ་དང་འདིའི་སྒང་ལ་ཡོད་པའི་གི་ཨ་ནི་པར་ཆས་དེ་ནས་ཨ་ནི་གཡས་གཡོན་ལ་ག་རེ་བྱེད་དགོས་མེད་དེ་གས་ལྟ་ཐུབ་ཡས་ཀྱི་ཨ་ནི་ཉེན་ཁ་དེ་ཡོང་གི་རེད། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་པ་ལྟར། ད་ང་ཚོ་མི་གཞན་པ་གིས་རང་ཉིད་ཀྱི་རྗེས་འདེད་གཏོང་མི་ཐུབ་པ་ དང་ཡང་ན་ད་ཚོགས་འདུ་ཚོགས་ས་ལ་སོགས་པ་གི་སྐད་ཆ་དེ་ལྐོག་ཉན་མི་བྱ་བའི་ཆེད་དུ་ཁ་པར་གྱི་ནང་གི་བྱང་བུ་འདི་ཕྱི་ལ་ལེན་པ་དང་ཡང་ན་ད་ཁ་པར་གྱི་སྒོ་བརྒྱབ་པ་ཙམ་མ་ཡིན་པར་ངེས་པར་དུ་ད་ང་ཚོའི་ཁ་པར་གྱི་ནང་གི་གློག་རྫས་འདི་ཕྱི་ལ་ཐོན་དགོས་འདུག་ལབ་ནས་ལབ་གི་འདུག་དེ་ནས་ཡང་ང་ཚོས་ནམ་རྒྱུན་ད་རྩིས་འཁོར་བེད་སྤྱོད་བྱས་པའི་ཐོག་ནས་དྲ་འབུ་སླེབས་འདུག་ལབ་སྟེ་ད་རྩིས་འཁོར་དེ་རྒྱུན་ལྡན་ལྟར་བེད་སྤྱོད་གཏོང་མ་ཐུབ་པ་དང་ཡང་ན་ད་རང་གི་རྩིས་འཁོར་གྱི་ནང་གི་ཡིག་ཆ་མང་པོ་དང་ཡང་ན་གསང་བ་དེ་ཚོ་ད་ཕྱི་ལ་ཤོར་བ་སོགས་ཀྱིས་ད་དཀའ་ངལ་འཕྲད་ཀྱི་ཡོད་པ་རེད། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དྲ་འབུ་སྔོན་འགོག་ལ་རྒྱུན་ལྡན་ཤེས་བྱ་གང་དག་ཡོད་མེད་ཀྱི་ཐད་ལ་ཡང་ང་ལ་ལམ་སྟོན་འདི་འདྲ་ཅིག་བྱས་བྱུང་། ཨ་ནི་དྲ་འབུ་འདི་གའི་མང་པོ་ཅིག་སོ་སོའི་རྩིས་འཁོར་ནང་ལ་ཚུད་དུས་ཙམ་པ་ལ་ཨ་ནི་རྩིས་འཁོར་སྒང་ལ་ཡོད་པའི་གི་པར་ཆས་དང་ཨ་ནི་སྒྲ་འཇུག་གི་འཕྲུལ་ཆས་འདི་གའི་བརྒྱུད་ནས་ཨ་ནི་གཡས་གཡོན་ལ་ག་རེ་བྱེད་ཀྱི་ཡོད་མེད་ལྟ་ཡ་དང་ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་འདི་གའི་ཉན་ཡ་གི་ཆེད་དུ་བེད་སྤྱོད་གཏང་གི་ཡོད་རེད། ཨ་ནི་ད་དེ་འདྲའི་གི་དྲ་འབུ་འདི་ཨ་ནི་ཁྱབ་སྤེལ་མ་ཡོང་ཡ་གི་ཆེད་དུ་ལ་ཨ་ནི་ག་དུས་ཡིན་ནའི་གི་སོ་སོ་ལ་དྲ་ཡིག་སྔོག་པའི་སྐབས་ལ་ཨ་ནི་ཡི་གེ་མཉམ་དུ་ཟུར་སྣོན་འདི་འདྲ་བཏང་ཡོད་ན། ད་ཟུར་སྣོན་ལ་ཨིན་སྐད་ཐོག་ནས་attachment་ཞུ་གི་འདུག་ཨ་ནི་འདི་འདྲས་དང་མ་ནུས་ཡ་དང་ཨ་ནི་འདི་འདྲས་ཕབ་ལེན་མ་བྱེད་ཡ། ཨ་ནི་དྲ་རྒྱའི་བརྒྱུད་ནས་ཨ་ནི་ཅིག་དྲ་ཡིག་བརྒྱུད་ནས་དྲ་རྒྱའི་གི་ཁ་བྱང་འདི་འདྲས་བཏང་ཡོད་ན་ཨ་ནི་ཁ་བྱང་འདི་ངོ་མ་ཡིན་མེད་བརྟག་དཔྱད་བྱེད་ཡ་དང་། ཨ་ནི་ཡི་གེ་འདི་གའི་སུས་བཏང་ཡོད་མེད་ཨ་ནི་མང་པོ་ཅིག་ད་ཅིག་འཐབ་རྩོད་ནང་ལ་ཡོད་མཁན་གྱི་མིང་གོ་མྱོང་མཁན་འདི་འདྲས་ཀྱི་མིང་སྒང་ནས་བཏང་ཡོང་གི་རེད། ཨ་ནི་འདི་གས་ད་མི་འདི་ངོ་མ་ཡིན་མེད་འདི་གས་བརྟག་ཞིབ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་ཉིན་རེ་ཅིག་སོ་སོའི་གི་རྩིས་འཁོར་དེ་ལ་ཨ་ནི་དྲ་འབུ་ཡོད་མེད་ཨ་ནི་ཞིབ་བཤེར་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་ད་ང་ཚོའི་རྩིས་འཁོར་གྱི་ནང་དུ་དྲ་འབུ་སླེབས་པའི་ཕྱིན་ཆད་ལ་ང་ཚོས་རྩིས་འཁོར་དེ་ཆེད་ལས་པའི་སར་བསྐྱལ་ཏེ་སྨན་བཅོས་བྱེད་དུ་འཇུག་གི་ཡོད་རེད་ལ། ཡང་རིམ་པ་འདི་བརྒྱུད་དེ་ང་ཚོའི་མི་རྣམས་ལ་སྟབས་མ་བདེ་བ་དང་འགྲོ་སོང་ཆེན་པོ་ཡང་ཆགས་ཡོད་རེད། དེའི་རྐྱེན་གྱིས་ད་གོང་ནས་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བ་དེ་ཡིན་ན། རྩིས་འཁོར་གྱི་ནང་དུ་དྲ་འབུ་མ་ཡོང་བའི་སྔོན་ལ་རྩིས་འཁོར་དེ་བེད་སྤྱོད་གཏོང་མཁན་ང་ཚོས་སྔོན་འགོག་ག་འདྲ་བྱ་དགོས་མིན་གྱི་ཐད་ནས་རེད། ཡང་མཚམས་འདི་ནས་ང་ཚོས་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་བོད་མིའི་བཙན་བྱོལ་བའི་ད་འཚོ་བ་མཚོན་ཅིང་ཡང་ཡུལ་གྱར་བ་གི་ང་ཚོ་གིས་རང་གི་ཕ་ཡུལ་ལ་བཅངས་པའི་བརྩེ་བ་མཚོན་པའི་གཞས་ཅིག་ལ་མཉམ་དུ་ལྟ། ངའི་ཕ་ཡུལ། ད་ཚོང་རྟགས་མཚན་གྱི་ལམ་ཁྲིད་ཆོག་ཆོག་ངའི་ཕ་ཡུལ། ད་ཚོང་རྟགས་མཚན་གྱི་ལམ་ཁྲིད་ཆོག་ཆོག་ཆུང་ལ་ལྷ་ཁྲིད་མེད། ཆུང་ལ་ལྷ་ཁྲིད་མེད། ང་ཡི་ཕ་ཡུལ། ངོ་གདོང་ནས་མཐོང་བ་སེམས་ཁོང་ནས་གསང་བ་ཡིན། ཁྱེད་ནི་བ་ངའི་ཐོག་མའི་ལུས་ཆུང་ལས་ས་དང་ཕ་ཡུལ། ཁྱེད་ནི་བ་ངའི་མཐའ་མའི་ཚེ་གཞུང་བུ་ས་ཡིན། ཕ་ཡུལ། བ་ངའི་སེམས་སུ་ཁྱོད་རང་བོར་ཏེ་ཚེ་ཡ་ཕ་ཡུལ། གོང་གི་གཞས་དེ་ནི་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་གཞས་པ་འཇམ་དབྱངས་བཀྲ་ཤིས་ལགས་ཀྱི་གཞས་ཀྱི་འོད་སྡེར་གསར་བ་གནས་སྐྱིད་པོ་ཅེས་པའི་ནང་གི་ངའི་ཕ་ཡུལ་ཅེས་པའི་གཞས་དེ་རེད་ལ། གཞས་ཀྱི་གདངས་བརྩམས་མཁན་ཡིན་ན་ཡང་འཇམ་དབྱངས་བཀྲ་ཤིས་ཁོ་རང་ཉིད་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་དང་ཉེ་བའི་བོད་རྒྱ་འབྲེལ་མོལ་ཁྲོད་ཀྱི་རྒྱ་ནག་གི་སྐུ་ཚབ་ཀྲུའུ་ཝེ་ཆུན་གྱིས་མི་རིགས་སྲིད་ཇུས་སྐོར་གྱི་དཔྱད་རྩོམ་གསར་བ་ཞིག་སྤེལ་བའི་ནང་དོན་དང་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་དང་པོ་ངོ་སྤྲོད་བྱ་ཡ་ཞིག་ལ། འདིའི་ཟླ་བ་2་པ་གི་ཚེས་13་གི་ཉིན་མོ་དེ་ལ་རྒྱ་ནག་དབུས་གཞུང་གི་དམར་ཤོག་ཚོགས་པའི་སློབ་གྲྭ་ཆེན་མོ་གི་སློབ་སྦྱོང་དུས་དེབ་ཟེར་བའི་དུས་དེབ་སྐད་གྲགས་ཅན་ཞིག་ཡོད་པ་དེ་གི་སྟེང་དུ། ད་རྒྱ་ནག་གི་འགོ་ཁྲིད་ཀྲུའུ་ཝེ་ཆུན་གྱིས་ཀྲུའུ་གི་དེང་དུས་ཀྱི་ད་ཅིག་མི་རིགས་ཀྱི་གནད་དོན་ཁྲོད་ཀྱི་གནད་དོན་འགའ་ཞིག་ལ་བསམ་གཞིག་ཡོད་པ་དེ་འདྲ་གི་རྩོམ་ཡིག་ཅིག་བཀོད་ཡོད་པ་རེད། དེ་རིང་རྩོམ་ཡིག་དེ་གི་སྐོར་ནས་བགྲོ་གླེང་བྱ་གི་ཡོད། ཡིན་ན་ར་དང་པོ་རྩོམ་ཡིག་དེ་ལ་ཅིག་དབྱེ་ཞིབ་མ་བྱས་སྔོན་ལ་ཚེ་བརྟན་དབང་ཕྱུག་ལགས། རྩོམ་ཡིག་དེ་གི་ནང་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། ད་ད་རིང་གི་རྩོམ་ཡིག་དེའི་ནང་ལོགས་ལ་ཡ་གཅིག་གི་ད་རྒྱ་ནག་གི་ད་རང་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་ཡིན་ན་ད་འགོ་ཁྲིད་ཨང་གཉིས་པ་དེ་ཁོ་རང་ཡིན་ན་ད་རྒྱ་ནག་ནང་ལོགས་ཕལ་ཆེར་གྲངས་ཉུང་མི་རིགས་ཀྱི་ལས་དོན་ཐོག་གི་ཕལ་ཆེར་འགོ་ཁྲིད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ཡིན་ན་ད་མི་རིགས་ཀྱི་གནས་ཚུལ་ཐག་གཅོད་ག་འདྲ་བྱེད་དགོས་མེད་སྐོར་ལ་ཡ་བསམ་ཚུལ་ག་ཚོད་རེད། བསམ་འཆར་ག་ཚོད་རེད་ཁག་ཅིག་བཏོན་ཤག་ ད་དེའི་བསམ་འཆར་ནང་ལོགས་ཀྱི་ད་སྙན་ཐོ་ད་མང་པོ་ཅིག་ད་རྒྱུན་དུ་ནས་ང་ཚོ་གོ་ཡག་འདི་རེད་ཤག་ཡིན་ནའི་ལས་གཙོ་བོ་གི་ནང་དོན་དེ་རྒྱབ་ལོགས་ལ་ཡ་གནས་ཚུལ་ཁ་ཤས་ཤིག་ད་གསར་པ་ཁ་ཤས་ཤིག་འདུག་གསར་པ་ཟེར་ནའི་ལས་ད་ཨ་འདི་ཁོ་རང་གི་བསམ་བློ་དེ་གས་མ་རེད། གསར་པ་དེའི་བསམ་བློ་དེ་ཡིན་ན་དེ་སྔོན་ལ་ཡ་ཡིན་ན་རྒྱ་ནག་གི་ཨ་ནི་པེ་ཅིང་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མ་རུང་ས་དེ་ཁོ་རང་གི་བསམ་བློ་རེད། བསམ་བློ་དེ་ག་འདྲས་དང་པོ་དེ་ག་པར་བཏོན་པ་རེད་ཟེར་ན་2008ལོ་ལ་ཡ་ད་བོད་ལ་ཡ་ཅིག་གི་ཟང་ཟིང་གནས་ཚུལ་བྱུང་བ་དང་འདི་རྗེས་ལ་ཤིན་ཅང་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན་མ་རུང་གིས་ཡིན་ན་ཨ་ནི་རྩོམ་ཁ་ཤས་ཤིག་ད་ཕལ་ཆེར་དྲུག་བདུན་ཞིག་བྲིས་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་ད་ཁོ་རང་གི་འདིའི་མི་རིགས་ཀྱི་གནས་ཚུལ་དེ་ཨ་ནི་ག་འདྲས་ཐག་གཅོད་བྱེད་དགོས་ཀྱི་ཡོད་མེད་ཀྱི་ད་གཙོ་བོ་དེ་ཕལ་ཆེར་སྒོ་བྱང་དེ་འདི་ཡོང་ཡོད། ཅིག་མི་རིགས་ཀྱི་གནས་ཚུལ་ཟེར་དེ་ཡིན་ན་ད་ཆབ་སྲིད་མེད་པ་བཟོ་དགོས་འདུག་ཟེར་ཡ་དེ་འདིར་བྱས་བྱས་བཏོན་ཡོད་རེད། ད་འདི་ནང་ལ་ཡ་ནང་དོན་རིགས་ཁ་ཤས་ཤིག་འདུག་ཁོ་རང་ཟེར་ཡ་བྱས་པ་ཡིན་ན་ད་རྒྱུ་མཚན་གཙོ་བོ་དེ་ཡིན་ན་དང་པོ་དེ་ཡིན་ན་ད་ལྟའི་མི་རིགས་ཀྱི་སྲིད་ཇུས་ཀྱི་ད་དང་མི་རིགས་ཀྱི་སྲིད་ཇུས་ཀྱི་ལམ་ལུགས་སྦྱོར་བ་རྒྱ་ནག་ནང་ལོགས་འདི་ལ་ཡ་ད་ག་ད་སྐྱོན་ཡོད་པ་དེ་ངོས་ལེན་བྱེད་དགོས་འདུག་གཉིས་པ་དེ་ཡིན་ན་ད་དེ་ཚོ་སྐྱོན་བྱུང་ཡག་དེ་ཡིན་ན་དང་པོ་ཁོ་རང་ནས་ཡིན་ན་དམར་པོའི་རྒྱལ་ཁབ་བཙུགས་པའི་སྐབས་ཡིན་ན་རྒྱ་ནག་ལ་ཡ་གཙོ་བོ་དེ་ཡིན་ན་ད་མི་རིགས་སྲིད་ཇུས་ཟེར་དེ་ཡིན་ན་དང་དེ་ཚོ་བསམ་བཏང་སྟངས་དེ་ཡིན་ན་སྔ་མོ་ཨུ་རུ་སུའི་ཨ་ནི་ལེ་ཉིན་གྱི་བསམ་བློ་དེ་ནས་ཡིན་ན་བཏང་བྱས་ཡིན་ན་ད་མི་རིགས་ཟེར་དེ་དབྱེ་ཕྱེ་ཅིག་འདི་མི་རིགས་ཁྱེད་རང་དཔེ་ཆ་བཞག་ན་བོད་རིགས་དང་ཁྱེད་རང་ཡུ་གུར་མི་རིགས་རེད། འདི་བའི་ཛུ་རེད་ཟེར་འདི་ཅིག་ད་གང་ལྟར་རྒྱ་ནག་བྱེད་སྟངས་འབྱོར་བ་དེ་གང་ག་ལོ་མི་གང་ག་ལོ་ལ་ཡ་ག་ཚོད་རེད་ད་ཅིག་གི་མིང་རེ་ཅིག་རེ་བཏགས་བྱས་ཡིན་ན་དབྱེ་བ་ཕྱེ་ཕྱེ་བས་མ་ཟད་ཡིན་ན་འདི་གང་ལ་ཡིན་ན་ད་མི་རིགས་རང་སྐྱོང་ཁུལ་དེ་མི་རིགས་རང་སྐྱོང་ཨ་ནི་ལྗོངས་དང་མི་རིགས་རང་སྐྱོང་རྫོང་དང་ཟེར་མཁན་ད་མང་པོ་ཞེ་པོ་ཅིག་དབྱེ་ཕྱེ་ཡོད་རེད་པ། འདི་གས་ཕྱེ་བ་འདི་ཨ་ནི་ནོར་འཁྲུལ་རེད་ཤག་ཁོ་རང་གི་ད་ནོར་འཁྲུལ་གྱི་ག་ཚོད་རེད་ཅིག་གི་ནང་ལོགས་གཙོ་བོ་གཉིས་བཤད་ཡོད་རེད། དང་པོ་དེ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ག་རེ་འདུག་ཟེར་ན་ད་དཔེ་ཆ་བཞག་ན་ཨུ་རུ་སུ་ཡིན་ན་དེ་སྔོན་ལ་དམར་ཤོག་དེ་ཡིན་ན་ད་ཨུ་རུ་སུ་འགྱུར་ལྡོག་ཕྱིན་པའི་སྒང་ལ་ཡིན་ན་ད་རྒྱལ་ཁབ་གང་ག་ཁ་ཁ་བྱས་བྱས་ད་ཨུ་རུ་སུ་ཁ་འཐོར་བསྡད་ཡོད་རེད་པ། འཐོར་ཡག་རྒྱུ་མཚན་གཙོ་བོ་དེ་ཡིན་ན་སྔ་མོ་ཨུ་རུ་སུ་གི་ཡིན་ན་ད་ཇོར་ཇི་ཡ་ད་ཅིག་གི་བེ་ལ་རུ་སི་ད་རུ་སུ་དཀར་པོ་ཅིག་བྱས་ཟེར་མཁན་ཚོ་གང་ག་ལོག་ཡིན་ན་སོ་སོ་སོ་ཡིན་ན་ཨ་ནི་རྒྱལ་ཕྲན་རྒྱལ་ཁབ་སོ་སོ་ཅིག་དངོས་གནས་དབང་ཆ་མེད་པ་ཡིན་ནའི་ལས་ད་མིང་རེ་བཏགས་བཞག་དུས་ཙམ་པ་ཨ་ནི་གཞུག་གཞུག་དེ་ཨུ་རུ་སུ་ལ་ཡང་ནང་ལོགས་ལ་ཡ་ད་འཕོ་འགྱུར་ཡོང་དུས་ཨ་ནི་དེ་ག་གང་དངོས་གནས་རང་བས་ད་སོ་སོ་སོ་རང་བཙན་བྱས་བྱས་ཡིན་ན་ཨ་ནི་ཆགས་པ་དེ་རེད་ཤག་ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་ཁོ་རང་ཟེར་ན་ཨ་ནི་མི་རིགས་སོ་སོ་སོ་ད་ཁྱེད་རང་བོད་རིགས་རེད། ཁྱེད་རང་ཡུ་གུར་མི་རིགས་རེད། ཁྱེད་རང་ཅི་ཅི་ཅི་རེད་ཟེར་བྱས་དོ་བ་ད་ག་སོ་ར་ཅིག་གི་ཕར་ཚུར་འཁྱེར་ཡག་ལག་འཁྱེར་གང་ག་གང་བྲིས་བཞག་དུས་ཙམ་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་རྒྱལ་ཁབ་ཚང་མ་ལོག་གི་ཅིག་ང་ཚོ་རྒྱལ་ཁབ་འདི་མི་ཡིན་བསམ་པའི་བསམ་བློ་འབྱོར་བ། རྒྱ་ནག་ཟེར་ཙམ་པ་ཅིག་ངའི་རྒྱལ་ཁབ་ཡིན་བསམ་པ་དང་ངའི་ཕ་ཡུལ་ཡིན་བསམ་པའི་ཨ་ནི་ཁོ་ཚོས་ད་ཅིག་གི་2011ལོ་ལ་བཟོས་བཞག་པའི་མིང་གསར་པ་དེ་ཀྲུང་ཧྭ་མི་རིགས་ཟེར་བྱས་ཙམ་པ་ཟེར་དུས་ཙམ་པ་ད་འདི་ག་གང་ག་ཁྱབ་དགོས་ཀྱི་ཡོད་སྐད་ཆ་རེད་པ། ང་ཀྲུང་ཧྭ་མི་རིགས་ཡིན་བསམ་པའི་བསམ་བློའི་ཚོར་བ་དེ་འདུ་ཤེས་དེ་ཡིན་ན་ཨ་ནི་སླེབས་ཡག་ལ་ཡ་ག་ཚོད་ལ་ད་སྐྱོན་བྱེད་ཀྱི་འདུག་ང་བོད་རིགས་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེ་དྲགས་བྱས་ཡིན་ན་ང་ཀྲུང་ཧྭ་མི་རིགས་ཡིན་བསམ་པའི་བསམ་བློ་དེ་དེ་འདྲས་སོང་ཙང་ཁོས་དེ་ཚོ་མེད་པ་བཟོ་དགོས་རེད། དེ་ནས་གཞན་པ་གཅིག་ག་རེ་ཟེར་ན་ད་ས་གནས་རང་སྐྱོང་ཁུལ་ཟེར་དེ་དཔེ་ཆ་བཞག་ན་བོད་རང་སྐྱོང་ལྗོངས་ཟེར་བྱས་ས་གནས་རང་སྐྱོང་ལྗོངས་ཟེར་སྤྲད་པའི་སྐབས་ཡིན་ན་ཨ་ནི་འདི་ན་ཡོད་པའི་བོད་པ་ཚོས་ཡིན་ན་ཨོ་ས་དེ་ངའི་ཡིན་བསམ་པའི་ཨ་ནི་དམིགས་བསལ་བསམ་བློ་འཁོར་བྱས་ཨ་ནི་ཕྱིའི་མི་ད་རྒྱ་རིགས་དང་དེ་འདྲ་ཟེར་གྱི་ཡོད་རེད་པ། ཕྱིའི་མི་ཡོང་པའི་སྐབས་ལ་ཡ་མི་མང་པོ་ཡོང་གི་འདུག་ཟེར་བྱས་ཡིན་ན་སེམས་པའི་ནང་ལོགས་ལ་ཡ་ད་སོ་སོ་ཐ་དད་ཡིན་པའི་བསམ་བློ་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་ཀ་ཁོས་གཅིག་ནས་ཡིན་ན་ད་ལྟའི་ཨ་ནི་མི་རིགས་ཀྱི་མཐུན་སྒྲིལ་བྱེད་ཡ་དང་འོ་མ་ནི་ད་མི་རིགས་མཐུན་སྒྲིལ་ཟེར་མ་རེད། མི་ཚང་མ་ལོ་རྒྱ་ནག་མི་ཆགས་ཡ་ལ་ཡ་གནོད་ཀྱི་འདུག་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཡུན་རིང་བལྟས་པ་ཡིན་ན་རྒྱ་ནག་རྗེས་མ་ཡིན་ན་འཕོ་འགྱུར་འདི་བྱུང་པའི་སྐབས་ཡིན་ན་ཁ་ཐོར་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་འདུག་འདི་འདྲས་སོང་ཙང་ད་སྔ་མོའི་ཨ་ནི་དམར་ཤོག་གི་ཨུ་རུ་སུའི་བསམ་བློ་དེ་གཡུག་བཞག་བྱས། ལམ་ཁ་གསར་པ་ཅིག་ད་ལམ་ཁ་གསར་པ་དེ་ཨེམ་པོ་གཙོ་བོ་ག་རེ་ལབ་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་སློབ་སྦྱོང་བྱེད་དགོས་འདུག་ལྷག་པར་དུ་ཨ་མི་རི་ཀར་སློབ་སྦྱོང་བྱེད་དགོས་འདུག་ད་ཨ་མི་རི་ཀའི་དཔེ་ཆ་བཞག་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དམངས་གཙོའི་བསམ་བློ་དེ་ཚོ་གཙོ་བོར་དེ་ནི་ད་ཅིག་སྔས་མ་ལི་བྷར་ལ་ཟེར་འདི་བསམ་སྟངས་དང་ད་ག་ཚོད་རེད། རང་དབང་ཅན་གྱི་བསམ་བློ་ཟེར་རེད། དེ་ཚོའི་བསམ་བློ་བཏང་སྟངས་ནི་མི་ཟེར་དེ་གང་ག་འདྲ་མཉམ་རེད། མི་ཟེར་ཚང་མ་གཅིག་པ་རེད། མི་ཚང་མ་ལོག་ལ་ཡ་ཐོབ་ཐང་ཡོད་རེད། ཟེར་འབྱོར་བ། འདིའི་བསམ་བློ་བྱས་བྱས་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་ཁྱེད་རང་བོད་པ་རེད། ཁྱེད་རང་ཀྲོང་མི་རིགས་རེད། ཁྱེད་རང་ཡུ་གུར་རེད། འདི་ལབ་མ་དགོས་བྱས་མི་ཚང་མ་ལོག་ཡིན་ན་སྤྱི་འབངས་ཀྱི་ངོས་ནས་ཡིན་ན་ཚང་མ་ལོག་ལ་ཐོབ་ཐང་གཅིག་པ་ཡོད་པ་དང་ཨ་ནི་ད་བོད་པ་གསུམ་དེ་ལ་ཡ་དམིགས་བསལ་གྱི་རིག་གཞུང་ཡོད་པ་དེ་ནི་ད་རིག་གཞུང་གཅིག་རང་ལ་ཡ་ངོས་འཛིན་བྱས་བྱས་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་ལ་ཡ་ཐོབ་ཐང་ཡོད་པ་དང་ཨ་ནི་གཞུང་གིས་རིག་གཞུང་དེ་ལ་ཡ་སྲུང་སྐྱོབ་བྱེད་ཡ་ལ་ཡ་ཨ་ནི་དེ་བཤད་དགོས་རེད་ཟེར་ད་པོ་གི། འདི་ཡིན་ན་ད་ད་ལྟའི་རྒྱ་ནག་གི་ནང་ལོགས་ཀྱི་མི་རིགས་ཀྱི་དཀའ་ངལ་དེ་ཐག་གཅོད་བྱེད་ཡག་གི་ད་ཐབས་ལམ་དེ་འགྲོ་གི་འདུག་ཅེས་ལབ་ཡོད་རེད། འདི་དང་དུས་མཚུངས་ཀྱི་ཡང་ཁོས་གཞན་པ་ཅིག་ག་རེ་ལབ་ཡོད་རེད་ཟེར་ན་ད་ག་ཚོད་རེད། ཅིག་རྩོམ་གཞན་པ་འདི་ནང་ལོགས་ལ་ཡ་ཡིན་ན་ད་རྒྱ་མིའི་ངོས་ནས་ཡིན་ན་དེར་གལ་སྲིད་ད་རྒྱ་ནག་ནང་ལོགས་ལ་ཡང་ཅིག་སྔ་མོའི་རྒྱ་མི་ཁོ་རང་ཚོའི་ཅིག་རྒྱའི་ལོ་རྒྱུས་ཐོག་གི་ད་ཅིག་གི་ཧུང་ཏི་ཟེར་མཁན་དེ་ད་ཨ་ནི་ཁུང་ཙིའི་བསམ་བློ་དང་དེ་ཚོ་ཞེ་པོ་ཅིག་ད་དེང་སང་ཡང་དར་སོ་ཞེ་པོ་ཅིག་ཡོད་རེད། ཁོས་ཟེར་དེ་ཚོའི་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་རྒྱ་ནག་དེ་ཡིན་ན་ཨ་ནི། གང་ལྟར་ད་མི་རིགས་འདི་ག་དེ་མཉམ་དུ་འཛོམས་ཀྱོག་ཅིག་རེད། བྱས་ཙང་ཀ་སུ་གང་ཅིག་གིས་ངའི་དེ་དམིགས་བསལ་ཡིན་མ་ལབ་བྱས་བྱས་གང་ག་ལོ་ད་ ཁོ་ཚོས་ཟེར་ན་融合སོང་ང་ད་རྦད་དེ་གཅིག་ནང་མར་སིམ་ཕྱིན་པའི་ནང་བཞིན་བྱས་བྱས་ཡིན་ན། ཨ་མི་རི་ཀའི་ནང་ཡིན་ན་ཧ་ལམ་དེ་སོར་གཅིག་ཁ་ལག་རེ་ཐུག་པ་རེ་བཟོས་པ་ཡིན་ན་ཐུག་པའི་ནང་ལོགས་ལ་ད་ཐུག་པ་དང་ཤ་དང་དེ་གང་ག་བྱས་བྱས་དུར་བི་བཞག་པ་ཡིན་ན་གང་ག་ལོག་ད་ཁོ་ཆགས་བྱས་ཡིན་ན་གཅིག་འགྱུར་འགྲོ་གི་རེད་པ། འདི་འདྲའི་གི་བསམ་སྟངས་བྱས་ད་ཨ་མི་རི་ཀའི་ལམ་ཁར་འགྲོ་གི་འདུག་ཟེར་བྱས་འདི་ལབ་པ་འདི། ད་འདིའི་སྐབས་དེ་ཡིན་ན་马蓉ལབ་པ་འདི་ད་སྤྱིར་བཏང་ཡིན་ན་马蓉མ་དང་རྒྱ་ནག་གི་མི་རིགས་སྲིད་བྱུས་ཐོག་ལ་ཡ་ཡིན་ན་ཞེ་དྲག་གི་ཤུགས་རྐྱེན་ཆེན་པོ་ཡོད་པའི་མི་ཅིག་རེད། ཡིན་ནའི་ལས་ད་ཁོ་རང་མི་སྒེར་གཅིག་བསམ་བློ་རེད། ག་ཚོད་རེད་ད་ཅིག་གི་ཤེས་ཡོན་ཅན་ཅིག་གི་ད་བསམ་འདི་གསུམ་དེ་ད་རྣམ་པ་ཚོ་ཡོང་སྲིད་ཀྱི་རེད་པ། ད་ཡིན་ནའི་ད་ད་རིང་འདི་ག་ཚོད་ཟེར་ན་ངས་བྱས་ན་དོན་སྙིང་ཆེན་པོ་ཡོད་ཡ་དེ་ཡིན་ན་རྒྱ་ནག་རང་གི་ནང་ལོགས་ཀྱི་ད་དམར་ཤོག་ནང་གི་ཨ་ནི་མི་རིགས་ཀྱི་ལས་དོན་ཐོག་གི་ད་མི་སྣ་གལ་ཆེ་ཤོས་ཡིན་པ་ཀྲུའུ་ཝེ་ཆུན་གྱིས་ཡིན་ན་ད་དངོས་སུ་ཡིན་ན་ཨ་ནི་དུས་དེབ་གལ་ཆེན་པོ་ད་ད་གི་ཅིག་སྒང་ལ་ཡ་ཁོ་རང་གིས་བཏོན་བྱས། ད་རྒྱ་ནག་གཞུང་གི་དངོས་གནས་ཀྱི་སྲིད་བྱུས་ཡིན་ནའི་མེད་ནའི་ད་མི་གལ་ཆེ་ཤོས་དེ་ཨ་ནི་བསམ་བློ་དེ་ཡག་པོ་འདུག་ཕལ་ཆེར་ང་ཚོ་རྒྱུན་མ་འདི་བྱེད་དགོས་ཀྱི་འདུག་ཅེས་ལབ་པ་དེ་ཡིན་ན་ད་གང་ལྟར་སྤྱིར་བཏང་ཤེས་ཡོན་ཅན་ཅིག་གི་བསམ་བློ་འདི་འདྲ་གཏང་གི་ཡོད་པ་ནས་བྱས་ད་གཞུང་གི་སྲིད་བྱུས་ལ་འགྱུར་ཡག་གི་ད་གོམ་པ་ཆེན་པོ་ཞེ་པོ་སྤོས་པ་རེད་བསམ་གྱི་འདུག་བྱས་ཙང་དེ་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཀྲུའུ་ཝེ་ཆུན་གྱིས་དེ་དགེ་རྒན་ཆེན་མོ马蓉གི་ལྟ་བ་དེ་ཚང་མ་ཁས་ལེན་དང་རྒྱབ་སྐྱོར་བྱ་གི་ཡོད་རེད་བ། ཧ་ལམ་རེད་ཤག་ད་དེ་ནང་ལ་ཁོས་马蓉དང་མིང་དང་འདི་དེ་བཅས་བཏོན་མི་འདུག་དེ་ལས་ག་ད་པོ་འགྲེལ་བཤད་མང་པོ་རྒྱག་ག་བྱས་ཤག་འདི་དེ་ཞོགས་གཉིས་ཆར་ལོག་གི་འགྲེལ་བཤད་རྒྱག་ག་བྱས་ཤག་ད་འགྲེལ་བཤད་རྒྱབ་སའི་ཁོའི་རིགས་པའི་གཞུང་ལུགས་ཀྱི་རྨང་གཞི་དང་རྐང་པ་བཙུགས་ས་ཡོད་རེད་བ། འདི་ག་ཧ་ལམ་ཚང་མ་马蓉གི་ག་ད་བསམ་བློ་འདི་ག་འདི་བཙུགས་བཞག་ཤག་ལགས་སོ། དེ་ནས་འབའ་བ་སྐལ་བཟང་རྒྱ་མཚོ་ལགས། ད་ད་རུང་ཀྲུའུ་ཝེ་ཆུན་གྱི་གསུང་ཡིག་དེའི་ནང་ན་ཡང་ཅིག་བོད་ཀྱི་མངའ་ཁུལ་གྱི་ད་དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་བཞིན་དུ་ཡང་ཅིག་སྐད་ཡིག་སློབ་གསོ་དེ་ལ་སོགས་པ་སྐོར་ནས་ཡང་མང་པོ་ཅིག་བཤད་འདུག་ད་ཁྱེད་འདི་ཀྲུའུ་ཝེ་ཆུན་གྱི་གསུང་ཡིག་གི་ནང་གི་ནང་དོན་གཙོ་བོ་གཞན་དག་ད་གཙོ་བོ་ག་རེ་ག་རེ་ཞིག་མཐོང་སོང་། ངས་དེ་རིང་ཀྲུའུ་ཝེ་ཆུན་གྱི་ད་ལྟ་གསུང་རབ་དེའི་ནང་ལ་གལ་ཆེ་བ་ཅིག་ག་རེ་མཐོང་གི་འདུག་ཟེར་ན། རྩ་བའི་དེ་རིང་ཀྲུའུ་ཝེ་ཆུན་ཁོ་རང་གི་དམིགས་བསལ་ཁོང་གི་གོ་གནས་དེ་དམིགས་བསལ་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན། དམིགས་བསལ་གྱི་གོ་གནས་ཅན་གྱི་བོད་དང་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་ལ་ཨ་ནི་རྒྱ་ནག་དབུས་གཞུང་གི་དབང་ལྡན་ཅན་གྱི་ངོས་འཛིན་ཅིག་གི་ཨ་ནི་དེ་རིང་གི་དམིགས་བསལ་གྱི་དུས་སྐབས་ཅིག་ལ། དམིགས་བསལ་དུས་སྐབས་དེ་ག་རེ་རེད་ཟེར་ན་བོད་ནང་རེད། དེ་ག་ནང་བཞིན་གྱི་རྒྱ་ནག་ནང་དུ་གྲངས་ཉུང་མི་རིགས་མང་པོ་ཞིག་གིས་ནི་ད་ལྟ་རྒྱ་ནག་གི་ཅིག་སྲིད་བྱུས་ལ་མ་འདོད་པའི་རྣམ་འགྱུར་གྱི་ཤུགས་ཆེན་པོ་ཅིག་གིས་ངོ་རྒོལ་བྱེད་ཡག་གི་དུས་སྐབས་ཅིག་དང་། ལྷག་པར་དུ་ཨ་ནི་རྒྱ་ནག་གི་དེང་སང་ད་བཤད་བཞིན་པའི་གི་ཚོགས་འདུ་གཉིས་ཟེར་ཡག་དེ་རྒྱ་ནག་གི་ད་གྲོས་ཚོགས་ཀྱི་ཚོགས་འདུ་དང་ཆབ་སྲིད་གྲོས་མོལ་ཁང་གི་ཚོགས་འདུ་ཚུགས་ལ་ཉེ་བའི་དེའི་སྐབས་སུ་ལ་དུས་དེབ་ཧ་ཅང་སྐད་གྲགས་ཅན། དུས་དེབ་སྐད་གྲགས་ཅན་ལབ་དགོས་ཡག་དེ། ག་རེ་ཟེར་ན་དེ་རྒྱ་ནག་གི་དམར་ཤོག་གི་དེ་ནས་སློབ་སྦྱོང་གི་དུས་དེབ་དེ་ག་དུས་ཡིན་ན་ཡང་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་འགྲོ་ཕྱོགས་ཀྱི་ལྟ་ས་དེ་ཆགས་བསྡད་ཡོད་རེད། ནང་ཁུལ་ལ། དེ་ཡིན་དུས་དེའི་ཐོག་ལ་རྩོམ་ཡིག་སྤེལ་འོང་དུས་མ་འོངས་པ་ལ་མི་ཚང་མ་གིས་རྒྱ་ནག་གི་ད་ལྟ་མི་རིགས་ཀྱི་སྲིད་ཇུས་ཐོག་ལ་དེ་འཕེལ་ཕྱོགས་དེ་ག་འདྲ་ཞིག་འགྲོ་ཡ་ལ་ལྟ་ས་ཞིག་ཆགས་བསྡད་དེ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ལྟ་གོང་དུ་ནང་དོན་ཚེ་བརྟན་དབང་ཕྱུག་ལགས་ཀྱིས་དེ་གསུངས་པ་ནང་བཞིན་རེད། དེ་ག་ནང་བཞིན་ཀྲུའུ་ཝེ་ཆུན་གྱིས་དེ་རིང་དེ་དང་མཉམ་དུ་ཨ་ནི་མི་རིགས་ཀྱི་གནད་དོན་སེལ་ཡ་ལ་ཁོ་རང་གིས་ཐབས་ལམ་མང་པོ་ཅིག་བཏོན་ཡོད་རེད། ད་མི་རིགས་ཀྱི་གནད་དོན་སེལ་ཡ་ལབ་ན་འདྲ། མི་རིགས་དེ་མེད་པ་བཟོ་ཡ་ལ་རྩ་བའི་གསར་པ་གང་ཡང་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་རང་སྐྱོང་གི་མིང་གིས་བཏགས་ཏེ་ཡོད་རེད་ཀྱང་། ང་ཚོ་གྲངས་ཉུང་མི་རིགས་ལ་རང་སྐྱོང་མེད་པ་དང་རྒྱ་ནག་ལ་རང་སྐྱོང་ཆུང་བ་ཡོད་པ་དེ་ཧ་ཅང་གསལ་པོ་རེད། དེ་ཡིན་ན་ཡང་དེ་རིང་མངོན་གསལ་དོད་པོ་གི་ཐོག་ལ་ཨ་ནི་རྒྱ་ནག་གི་མི་འབོར་མང་པོ་ཞིག་བོད་དང་གྲངས་ཉུང་མི་རིགས་ས་ཆ་ནས་ཡར་བཏང་སྟེ་ནི་མི་རིགས་དེ་མེད་པ་བཟོ་ཡ། ཀྲུང་ཧྭ་མི་རིགས་མིང་བཏགས་ཡ་དེ་སྲིད་ཇུས་ཅིག་ཡིན་པ་མ་ཟད་ལ། ཨ་ནི་གྲངས་ཉུང་མི་རིགས་མང་པོ་ཞིག་རྒྱ་ནག་ནང་ཁུལ་ལ་མར་བཏང་སྟེ་རྒྱ་ནག་གི་ཅིག་དཔལ་འབྱོར་ཆེན་པོ་ཡོད་ས་གི་ས་ཆ་དེ་ཚོ་ནས་མར་བཏང་། སློབ་གྲྭ་ཡིན་པ་ཡིན་ན་ལ་ནི་གྲངས་ཉུང་མི་རིགས་ཀྱི་ཟུར་དུ་ང་ཚོ་སྔོན་མ་མཐོ་སློབ་འགྲོ་ས་ཡོད་མཁན་དེ་ཚོ་མེད་པ་བཟོས་ཏེ་ཨ་ནི་རྒྱ་ནག་མཉམ་དུ་ལ་སློབ་གྲྭ་གཅིག་པ་བཟོ་དགོས་པ། ཨ་ནི་རྒྱ་ནག་གི་གྲོང་ཁྱེར་ཆེན་མོ་འདི་ལ་སླེབས་ཡག་མཁན་གྱི་ནི་ང་ཚོ་གྲངས་ཉུང་མི་རིགས་ཟེར་ན་ང་ཚོ་བོད་པ་ལྟ་བུ་མཚོན་པ་ཡིན་ན་ཨ་ནི་གྲོང་ཁྱེར་ཆེན་མོ་དེ་ཚོའི་ནང་ལ་ནི་ཐེམ་ཐོ་རག་ཐུབ་ཡག་དང་དེའི་ནང་ལ་ཨ་ནི་སློབ་གྲྭ་ནང་འགྲོ་བ་ཡིན་ན་དམིགས་བསལ་གྱི་ཐོབ་ཐང་ཡོད་པ་དེ། ང་རང་ཚོ་དེ་རིང་འདི་རྒྱ་གར་གྱི་དེའི་ལམ་ཁ་མཐུད་ལམ་ཐད་ལ་དེ་ཚོ་ཅིག་སྟབས་བདེ་འཕྲད་ཀྱི་འདུག་ལ། ང་རང་ཚོས་ཡང་བསྐྱར་ཚོད་ལྟ་བྱས་ནས་ཡང་བསྐྱར་ད་འབའ་བ་སྐལ་བཟང་རྒྱ་མཚོ་ལགས་ཡང་བསྐྱར་གདན་འདྲེན་ཞུ་གི་ཡིན། ནས་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་འབའ་བ་སྐལ་བཟང་རྒྱ་མཚོ་ལགས་གསུངས་པ་དེ་མུ་མཐུད་དུ་ང་མ་ཞུས་ཀྱང་ཡིན་ན། ད་གྲངས་ཉུང་མི་རིགས་ཀྱི་སྐོར་དུ་རྒྱ་ནག་གི་ཅིག་དེ་དར་རྒྱས་སོང་བ་ས་གི་ས་ཁུལ་དེ་ལ་བསྐྱོད་པའི་སྐབས་སུ་ཅིག་མི་རིགས་མང་པོ་འདུས་སྡོད་བྱེད་ཡ་དང་དམིགས་བསལ་གྱི་སློབ་གྲྭ་གི་སྐོར་ནས་གསུངས་རེད། ད་དེ་འདྲའི་དམིགས་བསལ་གྱི་དཔེ་མང་པོ་ཞིག་དྲངས་འདུག་ཨ། དཔེ་གཅིག་ཆ་བཞག་བྱས་ན་ད་ལྟ་ད་ཅིག་རྒྱ་ནག་ནང་ལོགས་ཕར་ཚུར་ཁྱེར་ཕྱིན་པའི་སྒང་ལ་ཡང་མི་སོ་སོ་སོའི་ད་ཅིག་གི་སུ་ཡིན་མེད་ཀྱི་ཅིག་གོ་དེབ་ཅིག་ཡོད་རེད་པ། པ་སེ་ཅིག་ཡོད་རེད་པ། འདིའི་སྒང་ལ་ཡང་མི་རིགས་མ་བྲིས་པ་བྱས། དེ་ནས་ཡིན་ན་གཉིས་པ་ཅིག་ག་རེ་ཟེར་ན་ཨ་ནི་བོད་ཟེར་ཡ་བྱས་པ་ཡིན་ན་ད་ཅིག་མི་རིགས་རང་སྐྱོང་ཆུས་རང་སྐྱོང་ལྗོངས་དང་ད་ཡོད་པ་མང་པོ་ཅིག་ཡོད་རེད་པ། ད་ཡོད་པ་དེ་ག་དེ་མེད་པ་བཟོ་དགོས་རེད་ཟེར་ད་ཀྲུའུ་ཝེ་ཆུན་གསལ་པོ་ལབ་མི་འདུག་དེ་ལས་ཡིན་ནའི་ལས་མ་རུང་གི་བསམ་བློའི་ནང་ལ་ད་མ་རུང་བསམ་བློ་དེ་གཞི་བཞག་བྱེད་དགོས་ར། མ་རུང་བསམ་བློའི་ནང་ད་ད་ལྟ་ཅིག་གི་ དངོས་གནས་ཀྱི་དེ་གའི་རང་སྐྱོང་ད་ཡོད་མ་རེད། དེ་ལས་ཡིན་ནའི་ལས་མིང་ལ་བཏགས་བཞག་ཡོད་རེད་བ། གཅིག་གི་ས་གནས་རང་སྐྱོང་ཁུལ་གཅིག་བྱས་ཙང་འདི་གའི་གང་ག་མེད་པ་བཟོ་ཡ་དང་། ཨ་ནི་འདི་ན་དེ་ཡིན་ན་འདི་རྒྱང་གསུམ་ནས་ཅིག་སློབ་གྲྭ་དེ་གའི་དེ་ད་གཙོ་བོ་དེ་ཡིན་ན་སློབ་གྲྭའི་ནང་ལོགས་ལ་ཡ་ཡིན་ན་ཧ་ལམ་གཅིག་གི་མི་རིགས་སྐད་ཡིག་བསླབ་དགོས་མ་རེད་དོན་དག་རེད། ཧ་ལམ་བྲིས་འདུག་ཨ། འདི་བྲིས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་མི་རིགས་སྐད་ཡིག་བསླབ་དགོས་མ་རེད་ཟེར་དེ་མི་འདུག་དེ་ལས་ཡིན་ན་ལས་ཅིག་ཐུན་མོང་གི་སྐད་ཡིག་སྦྱང་དགོས་རེད། ཨ་ནི་མི་རིགས་སྐད་ཡིག་བསླབ་མཁན་གྱི་དགེ་རྒན་དེ་ག་དེ་ལས་ཀ་གཞན་པ་ཞིག་འཚོལ་ཐུབ་བྱེད་དགོས་རེད་ཅེས་ཧ་ལམ་ད་དེ་གའི་དགེ་རྒན་དེ་གའི་དགོས་མ་རེད་དོན་དག་རེད་བ། རེད། བྱས་བྱས་གང་ལྟར་ད་ངས་ཅིག་དོན་སྙིང་ཆེ་ཤོས་རེ་གཅིག་དེ་འདུག་བསམ་གྱི་འདུག་ཅིག་གང་ལྟར་མི་རིགས་གྲངས་ཉུང་ཚོ་ལ་ཧ་ལམ་ཅིག་གི་དམིགས་བསལ་གྱི་སྲིད་ཇུས་མང་པོ་ཅིག་ཡོད་པ་དེ་ག་དེ་ཡིན་ན། ཨ་ནི་མེད་པ་བཟོ་གི་ཡིན་ཟེར། ད་དངོས་གནས་བྱས་སྲིད་ཇུས་མང་པོ་དེ་ག་དེ་དོན་དག་དངོས་གནས་ར་བྱས་པ་ཡིན་ན་ད་མིང་ཙམ་རེད་མ་གཏོགས་ད་དངོས་གནས་བྱས་ན་ད་དམིགས་བསལ་གལ་ཆེ་ཞེ་དྲག་དེ་ཡོད་མ་རེད་བ། དེ་འདྲ་བྱེད་དུས་གལ་སྲིད། དེ་དངོས་གནས་འདྲའི་བསམ་བློ་འདི་ག་དེ་རྒྱ་ནག་གི་གཞུང་རང་གིས་དངོས་སུ་རང་དངོས་གནས་ཁོང་ཚོའི་ཅིག་གི་སྲིད་ཇུས་ལ་བསྒྱུར་བ་ཡིན་ན། ཨ་ནི་དེ་རྒྱ་ནག་དམར་པོའི་ཏང་དེ་རྒྱལ་ཁབ་བཙུགས་འཇུག་གི་མ་རེད། རྒྱ་ནག་གང་ལྟར་དམར་པོའི་ད་ལྟའི་ཨ་ནི་ད་ཅིག་གི་ཏང་འབྱོར་བ་དེ་དང་པོ་20་ར་འདྲ་བཙུགས། 30་སོ་ར་འདྲ་བ་མི་རིགས་ཀྱི་གནས་ཚུལ་དང་པོ་བཤད་པའི་སྐབས་ནས་བྱས་ད་ལྟ་བར་དུ་གི་ཨ་ནི་ད་ཅིག་མི་རིགས་ལ་ཡ་ཁས་ལེན་བྱས་བཞག་འཇོག་དང་ཁོ་རང་ཚོའི་ཅིག་མི་རིགས་ག་ཚོད་རེད་གྲངས་ཉུང་ཚོ་ལ་ཡ་ཡུས་བཤད་བཞག་འཇོག་དང་ཁོ་རང་ཚོ་ཅིག་གཟིམ་སར་འབྱོར་བ། འདི་ག་ཚང་མ་དང་ད་རྒྱབ་འགལ་དང་འདི་ག་ཚང་མ་ལོག་གཡུག་བཞག་བྱས་ད་ལམ་ཁ་གསར་པ་ཅིག་གང་འགྲོ་གི་ཡིན་ཟེར་གོ། དེ་ཧ་ལམ་རེད་ཅིག་མི་རིགས་ཀྱི་ག་ཚོད་གནས་ཚུལ་ངོས་ནས་བཤད་པ་ཡིན་ན་རྒྱ་ནག་དམར་ཤོག་གིས་ད་ང་ཚོ་སང་ཉིན་ནས་དམར་ཤོག་བྱེད་ཀྱི་མེད་ད་ལབ་པའི་ནང་བཞིན་ཧ་ལམ་ད་ག་ཙིག་གི་འགྱུར་ལྡོག་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཅིག་གོང་དུ་གསུངས་པ་ནང་བཞིན་ད་ཅིག་མིང་ཙམ་ཟིག་མ་གཏོགས་མེད་ན་ད་ལྟ་མིང་ཙམ་དེ་ཡང་མེད་པ་བཟོ་བ་གི་ད་འགྲོ་སྟངས་འདྲ་བོ་དེ་འདྲ་ཞིག་ཆགས་ཀྱི་འདུག་དམིགས་བསལ་གྱི་ཁོ་རང་གི་སྟེང་ན་ད་བོད་ཡིག་དང་ཡང་ན་ད་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་མཁན་གྱི་ལས་བྱེད་དེ་ཚོ་ལས་ཀ་གསར་པ་འཚོལ་ཡ་དེ་འདྲ་ཞིག་ལབ་འདུག་དེ་གི་ནང་དོན་དེ་ག་རེད། ད་ཅིག་མི་རིགས་སློབ་གྲྭ་ཆེན་མོ་དང་དེ་ཚོ་ཚང་མ་མེད་ཡ་བཟོ་ཡ་དེ་འདྲ་ཞིག་ད་དེ་ཡོང་དེ་ཟེར་གོ་རེད་པས། མ་རུང་དེ་ནང་ད་གསལ་པོ་ཞེ་པོ་ཅིག་བྲིས་པ་རེད། ཁོ་རང་དེ་ནང་ད་ག་ཚོད་ད་གསལ་པོ་བྲིས་མི་འདུག་དེ་ལས་ཡིན་ན་ལས་ད་གང་ལྟར་དོན་དག་དེ་གཅིག་པ་རེད་ཤག་ཅིག་ད་ལྟ་ཅིག་མི་རིགས་སློབ་གྲྭ་ཆེན་མོ་ཟེར་མཁན་ད་ག་ས་གར་བཙུགས་ཡོད་རེད། ཨ་ནི་དོ་བ་མི་རིགས་དོན་གཅོད་ཁང་དང་ཅིག་བྱས་ཟིན་དེ་མང་པོ་འབྱོར་བ་ད་དེ་ག་གང་ག་དགོས་མ་རེད། ཨ་ནི་སྐད་ཡིག་དེ་ད་ད་ལྟ་དཔེ་ཆ་བྱས་ན་བོད་རང་སྐྱོང་ལྗོངས་ནང་ལོགས་དེ་དམིགས་བསལ་མི་རིགས་སློབ་གྲྭ་ཟེར་བྱས་གལ་ཡོད་མ་རེད། ཡིན་ན་ལས་མཚོ་སྔོན་ཚོ་མང་པོ་ཅིག་ལ་ཡ་ད་མི་རིགས་སློབ་གྲྭ་ཟེར་བ་འདི་ནང་ལ་ད་སློབ་གྲྭ་ཚོའི་ནང་ལ་ད་བོད་ཡིག་གཙོ་བྱས་ཀྱི་བསླབ་དགོས་རེད། འོ་མེད་བོད་ཡིག་གཙོ་ཅིག་མེད་ན་བོད་ཡིག་མང་པོ་བསླབ་དགོས་རེད་བ། ཧ་ལམ་འདི་གས་ཚང་མ་དགོས་མ་རེད། སློབ་གྲྭ་གང་ག་མཉམ་དུ་འགྲོ་དགོས་རེད། ཨ་ནི་མི་རིགས་སྐད་ཡིག་བསླབ་མཁན་དགེ་རྒན་དེ་གས་དེ་རེད་ནི་ལས་ཀ་གཞན་པ་ཅིག་ཨ་ནི་ང་ཚོས་ད་དེ་ཡག་པོ་བྱས་པས་ཟེར་བཤད་ག་ཅིག་ཏན་ཏན་ཡིན་ན་ང་ཚོས་ལས་ཀ་གཞན་པ་ཅིག་འཚོལ་ཐུབ་བྱེད་དགོས་རེད། ཁོ་ཚོ་གཡུག་བཞག་ན་འགྲིག་གི་མ་རེད་ཟེར་ག་ཅིག་བྱས་ད་རྡོག་རྡོག་བྱས་ན་རྒྱ་ཡིག་མི་ཤེས་བསླབ་གི་མ་རེད་ཟེར་བཤད་དགོས་རེད་པ། རེད། བྱས་ཙང་ད་དེ་ཡིན་ན་ངས་བྱས་ན་དེ་ཚོ་ཅིག་གི་ཞེ་པོ་ཅིག་གི་གལ་སྲིད་དངོས་གནས་འདི་བྱས་པ་ཡིན་ན་དེ་ཞེ་པོ་ཅིག་འགྱུར་ལྡོག་ཆེན་པོ་རེད་བསམ་གྱི་འདུག་རེད། ད་ད་རུང་ཁོ་རང་གི་དེ་ཚོ་མི་དེ་འདི་འདྲ་ཞིག་བཀོད་འདུག་བ། ང་བོད་ཀྱི་ས་ཆ་མང་པོ་ཞིག་ལ་ཕྱིན་འདྲ། བོད་པ་ཟིག་ཅིག་ཕ་མ་ཡིན་ན་འདྲ་སློབ་ཁྲིད་ཡིན་ན་འདྲ་ཅིག་རྒྱ་ནག་གི་ཐུན་མོང་གི་སྐད་དང་རྒྱ་སྐད་དེ་སྦྱང་ཡག་གི་འདོད་པ་མེད་ཡ་ད་གི་ཁྱོན་ནས་མཐོང་མ་སོང་ང་དེ་འདྲ་བཀོད་གི་འདུག་བ། རེད་རེད། ད་དེ་ཁོ་ད་རིང་འདི་ནང་ལབ་ཤག་ལས་ལབ་ཤག་ལ་མ་རུང་འདི་ནང་ལོགས་ལ་བཤད་གོ་རེད། མ་ཚང་གོང་ནས་མ་རུང་སྔས་མ་ད་འདི་རྩོམ་འདི་ཚོ་མ་ཐོན་གོང་ནས་ང་ཚོ་སྐད་ཆ་འདི་བཤད་མྱོང་། མ་རུང་ཁོ་རང་གིས་འདི་ཞེ་དྲག་སྐད་ཆ་ནམ་རྒྱུན་ནས་ཞེ་དྲག་བཤད་གི་འདུག་ཁོ་རང་གིས་དཔེ་ཆ་བྱས་ན་ཤིན་ཅང་ནང་ལོགས་ལ་དཔེ་ཞེ་དྲག་དྲན་གི་འདུག་ཨ། ཤིན་ཅང་ནང་ལོགས་ལྷག་པར་དུ་སློབ་ཆུང་དེ་ཚོ་ནང་མང་པོ་ཅིག་ཁོ་རང་ཚོ་ཝི་གུར་སྐད་དེ་ཤུགས་ཆེན་པོ་ལབ་གི་ཡོད་རེད། བྱས་ཙང་ཨ་ནི་ཁོ་རང་འདོགས་པར་འགྲོ་དུས་ཕ་མ་དེ་ཚོ་གང་ག་ལོག་གི་ཡིན་ན་རྒྱ་ཡིག་སྦྱང་འདོད་འདུག་རྒྱ་ཡིག་སྦྱང་ན་ལས་ཀ་ཡག་ག་རག་གི་རེད་ཅིག་བྱས་ཟིན་དེ་ལབ་གི་འདུག་ཨ། ད་འདི་ཀྲུའུ་ཝེ་ཆུན་འདི་ནང་ལོགས་ལ་ཤུགས་ཆེན་པོ་ཞིག་ལབ་འདུག་ཨ། ད་ཡིན་ན་དེ་ཚོའི་སྐྱོན་དེ་ག་རེ་ཟེར་ན་རེད་བ། གཅིག་མི་ཟེར་མཁན་དེ་སློབ་གྲྭ་ཆུང་ངུ་སྒང་ཕྱིན་པའི་སྐབས་ལ་ཡ། ད་ང་རང་ཚོ་བོད་པ་ཚོ་ཡིན་ན་བོད་ཡིག་བསླབ་དགོས་ཡོད་ཟེར་ཙམ་པ་རྒྱ་ཡིག་བསླབ་དགོས་མེད་ཁྱོན་ཟེར་གི་ཡོད་མ་རེད། རྒྱ་ཡིག་མ་སྦྱང་ཁྱོན་ཟེར་གི་ཡོད་མ་རེད། ག་རེ་ཟེར་ན་སྤུ་གུ་ཟེར་མཁན་དེ་སྐད་ཡིག་གཉིས་སྦྱང་ཐ་ན་གསུམ་བཞི་སྦྱང་ཡ་དེ་ཡིན་ན་འཛམ་བུ་གླིང་ནང་ལ་ཡ་ག་ས་ག་ལ་བྱེད་ཀྱི་ཡོད་རེད། བོད་ཡིག་ཡག་པོ་སྦྱངས་པའི་དུས་མཚུངས་རྒྱ་ཡིག་ཡག་པོ་སྦྱང་མཁན་དེ་ད་སྤྱིར་བཏང་བྱེད་མ་ཐུབ་ག་གེ་མ་རེད། མི་གང་ག་བྱེད་ཐུབ་རེད། ང་ཚོའི་ཚང་མ་ལོ་ད་རྒྱ་ཡིག་དང་བོད་ཡིག་གཉིས་ཆ་སྦྱངས་བྱས་སློབ་སྦྱོང་བྱེད་མྱོང་བ། ཧ་ལམ་ཁོ་ཚོའི་འདི་གཞུང་གི་བཤད་སྟངས་བལྟས་ན་བོད་ཡིག་སྦྱངས་ན་རྒྱ་ཡིག་ཤེས་ཀྱི་མེད་པའི་བཟོ་བཤད་འདུག་ཨ། རེད། བྱས་ཙང་ཡིན་གཅིག་མིན་གཅིག་གཅིག་གི་སྐད་གཅིག་གདམ་དགོས་ཀྱི་པའི་བཟོ་ཟེར། ད་དེ་ཡིན་ན་དངོས་གནས་ངས་བྱས་ན་ནོར་འཁྲུལ་ཞེ་པོ་ཅིག་རེད། དེ་ཡིན་ན་གཅིག་གི་ཧོབ་ཏེ་ག་བལྟས་ན་གཅིག་གི་མི་རིགས་ཆེད་དུ་ཨོ་ཁྱེད་རང་རྒྱ་ཡིག་མ་ཤེས་ན་ལས་ཀ་ཡག་པོ་ཅིག་རག་གི་མ་རེད་ཟེར་མཁན་ས་ཆ་ཧོབ་ཅན་ད་མི་རིགས་དེ་ཚོའི་ཁེ་ཕན་ཡིན་པའི་བཟོ་བྱས་བྱས་དངོས་གནས་བྱས་ན་རྡོག་རྡོག་བྱས་ན་སྐད་ཡིག་གཉིས་ཆར་བསླབ་ཐུབ་ཀྱི་རེད། སྐད་ཡིག་གཉིས་ཆར་ཤེས་མཁན་མི་མང་པོ་ཡོད་རེད། འཛམ་བུ་གླིང་ག་ས་ག་ལ་ཡོད་རེད། བོད་ནང་ལོགས་ལ་ཡོད་རེད། རྒྱ་ནག་ནང་ལོགས་ལ་མང་པོ་ཡོད་རེད། ང་ཚོའི་སྐད་ཡིག་གཉིས་གསུམ་ཤེས་ཀྱི་ཡོད། དེ་ཅི་ཡང་སྦྱང་ཐུབ་མཁན་མང་པོ་རེད། དེ་ཡིན་ན་ག་རེ་ཟེར་ན་ཁ་གཡར་ས་དེ་རྫུན་མ་རེད་འདུག་ཨ། དངོས་གནས་བྱས་བྱས་ན་ག་རེ་ཟེར་ན་ད་བོད་ཡིག་ཡིན་ནའི་རེད། མི་རིགས་གཞན་པའི་སྐད་ཡིག་མ་སྦྱང་ཡག་དེ་ཁོ་ཚོས་གང་ལྟར་དམིགས་ཡུལ་གཙོ་བོ་ཆགས་ཀྱི་འདུག་མངོན་གསལ་དོད་པོ་བསམ་གྱི་འདུག་ལགས་སོ། དེ་ནས་ང་རང་ཚོའི་བསྐྱར་དུ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཕར་ཚུར་ཐུག་ཡོད། འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ཅིག་གོང་དུ་འདི་ཀྲུའུ་ཝེ་ཆུན་གྱི་རྩོམ་ཡིག་གི་ནང་གི་ནང་དོན་གྱི་ཐད་ནས་སློབ་གྲྭ་གི་སྐོར་ནས་ད་བཀའ་མོལ་གནང་སོང་། མཚམས་དེ་ནས་ཆད་སོང་ང་། དེའི་སྐོར་དུ་མུ་མཐུད་དུ་ཅིག་གསུང་གནང་ན། ལགས། ད་སློབ་གྲྭ་ནང་དུ་ད་ལྟ་གོང་དུ་གཙོ་བོ་དེ་ནི་བོད་རིགས་ཁེར་རྐྱང་འགྲོ་ས་གི་སློབ་གྲྭ་དང་མི་རིགས་ཀྱི་སློབ་གྲྭ། ཨ་ནི་བོད་ཡིག་སྦྱོང་ས་གི་མཐོ་སློབ་འགྲོ་ས་དེ་ཚོ་ཚང་མ་གི་ཟུར་དུ་དབྱེ་བ་མ་ཕྱེ་བ། དཔེ་དེ་རྒྱ་ནག་མཉམ་དུ་ཚང་མ་ཡོངས་རྫོགས་ཀྱི་མཉམ་བསྲེས་བྱས་ཏེ་ ཨ་ནི་སློབ་གྲྭ་གི་གཏོང་དགོས་ཡ་དེ། ཁོ་དེ་རིང་མངོན་གསལ་དོད་པོ་གི་ཤེས་རེད། ཡིན་ནའི་དངོས་སུ་ང་ཚོ་ཧ་གོ་ཡ། ལགས་སོ། ང་རང་ཚོ་ད་རུང་དྲ་ལམ་གི་ཅིག་མཐུད་ཡ་དེ་ལ་སྐྱོན་ཞེ་པོ་ཅིག་ཡོད་ཀྱི་རེད། ནི་ང་རང་ཚོ་ཡང་བསྐྱར་ཚོད་ལྟ་བྱ་གི་ཡིན། ང་ཚོ་བཏང་ཞིག་ལ་ད་རུང་ཀྲུའུ་ཝེ་ཆུན་གྱིས་གསུངས་པའི་དེ་ནང་ན་ཡང་གཙོ་བོ་ཅིག་ཁོ་རང་གི་གསལ་བོ་ཅིག་གོ་ཡ་ལ་ཅིག་མན་ཇུ་དང་ཁ་ཆེ་ནང་བཞིན་གྲངས་ཉུང་མི་རིགས་དེ་ཚོ་སྲིད་ཇུས་དེ་དེ་འདྲ་ཅིག་སྒང་ལ་འགྲོ་དགོས་འདུག་ལབ་ཡ། ད་ཁོང་ཚོ་འདི་རྒྱ་ནག་གི་ཁོ་རང་ཚོ་རྒྱ་སྐད་ནང་ལོགས་ལ་ཡ་རུང་ཧེ་ནས་སོང་ད། རེད། རུང་ཧེ་སུ་ཚོ་ཕར་འདྲ་མི་འདྲ་ཟེར་བྱས་པའི་བཟོ་འདྲ། ད་དངོས་གནས་བྱས་ན་ཅིག་མི་རིགས་ཟེར་ཏེ་གཅིག་གིས་གཅིག་ཟས་བྱས་གཅིག་ད་གང་ལྟར་བོད་པ་དེ་ག་ལེ་ག་ལེ་མེད་པ་བཟོས་བྱས་ཡིན་ན་རྒྱ་མི་བཟོ་འདྲ་ཆགས་འགྲོ་ཡ་དེ་ཁོ་ཚོས་同化ཟེར་སོང་ར། ད་དེ་མ་ལབ་བྱས་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཅིག་ཀྲུའུ་ཝེ་ཆུན་དང་པོ་མཁས་མ་རེད། ད་དེ་རྒྱ་ནག་ནང་ལོགས་མཁས་པ་འདི་མང་པོ་ཅིག་གིས་གང་ལྟར་མིང་གསར་པ་བཏགས་བྱས་རུང་ཧྭ་ཟེར་ཞེ་དྲག་ཟེར་བ་རེད། ག་རེ་ཟེར་ན་ཁོ་ཚོས་དཔེ་བཞག་ཡག་ཤོས་དེ་ཨ་ནི་གཅིག་བྱེད་དུས་རྒྱལ་མོ་ལངས་མཁན་རང་རེད། མན་ཇུ་ལ་དཔེ་བཞག་གོ་ར། ད་མན་ཇུ་སུ་དེང་སང་མཐོང་ཡ་མ་རེད། གང་ག་རྒྱ་མི་ཆགས་བསྡད་ཡོད་རེད་པ། ཁོ་ཚོས་ཟེར་ཡ་བྱས་ན་ཨོ་མན་ཇུའི་རིག་གཞུང་ཁ་ཤས་དེང་སང་རྒྱ་མིའི་ནང་མཐོང་ཡ་ཡོད་རེད་ཟེར་བ་རེད། ད་ཡིན་ནའི་ལས་མི་ཁོ་ག་ཚོད་རེད། རིག་གཞུང་ས་དེ་ཕར་ཚུར་ས་དེ་འཛམ་བུ་གླིང་གང་ག་ལོག་འདྲེས་བསྡད་ཡོད་རེད། རྒྱ་མིའི་རིག་གཞུང་ནང་ལ་དབྱིན་ཇི་སླེབས་བསྡད་ཡོད་རེད། ད་ཡིན་ནའི་ལས་གང་ལྟར་མན་ཇུ་ཟེར་མཁན་ཁོ་མི་རིགས་ཁོ་ག་ལེ་ག་ལེ་བྱས་བྱས་མེད་པ་ཆགས་པ། ད་དེ་མེད་པ་ཆགས་དེ་ད་མི་ད་ལྟ་རྒྱ་ནག་གཞུང་ད་ལྟ་འབྲེལ་བ་ཡོད་མ་རེད་ལ། ཡིན་ནའི་ལས་ཁོ་ཚོས་དཔེ་བཞག་ས་དེ་མཐོང་བྱས་ཙང་ག་ད་དེ་ཁ་སྙན་པོར་བྱེད་ཡ་བྱས་གང་ལྟར་མི་རིགས་གཅིག་གཅིག་ཟ་ཡ་ཟེར་འབྱོར་བ་དེ་ཡིན་ན་ཧ་ལམ་གཅིག་མཉམ་བསྲེས་རེ་བྱས་བྱས་ག་ལེ་ག་ལེ་ཕྱོགས་གཉིས་ཆར་གྱི་ཁྱད་ཆོས་ལྡན་པ་རེ་བྱས་བཟོ་ཡག་གི་དེ་འདྲས་ཀྱི་ཨ་ནི་བསམ་བློ་དེ་གཏོང་བ། ད་ཡིན་ན་ངས་དེ་བསམ་གྱི་འདུག་ད་མ་རུང་གི་བསམ་བློ་དེ་བཏང་སྟེ་དེ་ཀྲུའུ་ཝེ་ཆུན་དང་དེ་གའི་རྒྱ་ནག་གཞུང་གི་སྲིད་ཇུས་དེ་ཕལ་ཆེར་རྐང་པ་བཙུགས་ས་གཙོ་བོ་དེར་གཏོང་བ། འདི་ངས་བྱས་ན་ཁོ་ཚོས་ཁོ་རང་ཚོའི་དང་པོའི་གཅིག་གི་རྒྱུ་མཚན་བཤད་ཡག་གི་རྨང་གཞི་འབྱོར་བ་དེ་ངས་བྱས་ན་ནོར་འཁྲུལ་རེད་བསམ་གྱི་འདུག་དེ་ནོར་འཁྲུལ་ཡིན་པའི་རྐྱེན་གྱིས་ཡིན་ན། གཅིག་ནས་གང་ལྟར་རྒྱ་ནག་གཞུང་གི་ལམ་ཁ་དེ་ཕྱིན་པ་ཡིན་ན་རྒྱ་ནག་གཞུང་ད་ལྟ་དགོས་ཡག་འབྱོར་བ། ད་ག་ལེ་ག་ལེ་ཅིག་བོད་པ་དེ་ག་དེ་སོ་སོའི་མི་རིགས་གཞན་མེད་པ་ཆགས་འགྲོ་ཡག་དང་ཅིག་ཟེར་ཡག་འབྱོར་བ། དེ་ངས་འགྲིག་གི་མ་རེད་བསམ་གྱི་འདུག་ཕྱོགས་གཞན་པ་གཅིག་ནས་ཡིན་ན་ད་ཅིག་བོད་པ་ཚོའི་ངོས་ནས་བཤད་པ་ཡིན་ནའི་རེད། ད་གང་ལྟར་མི་རིགས་གྲངས་ཉུང་ཚོའི་ངོས་ནས་བཤད་པ་ཡིན་ནའི་རེད། ད་ལྟ་ད་དངོས་སུ་མེད་ནའི་མིང་ཐོག་ལ་ཡ་ད་གང་ལྟར་རང་སྐྱོང་ཁུལ་དང་ཅིག་བོད་པ་ཚོ་ལ་ཡ་དམིགས་བསལ་གྱི་ཐོབ་ཐང་ཅིག་དགོས་ཀྱི་ཡོད་པའི་རྣམ་པ་འབྱོར་བ། དེ་མེད་པ་བྱས་དུས་ང་རང་ཚོའི་མི་རིགས་གྲངས་ཉུང་དང་ཟེར་ནས་ད་ལྷག་པར་དུ་བོད་པ་ཚོའི་ངོས་ནས་བཤད་པ་ཡིན་ན་གྱོང་གུན་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ད་འདི་མ་རུང་བཤད་ཡ་དེ་ཡིན་ན། གཅིག་བོད་པར་ཆ་བཞག་མི་འདུག་ད། གཅིག་གིས་བོད་པ་ཚོས་ང་ཚོའི་ས་དེ་ཡ་ཞེན་ཆགས་རྒྱ་མི་ཡོང་གི་འདུག་ཅེས་སེམས་པ་ག་ཚོད་གཅིག་གིས་བློ་བདེ་པོ་མེད་ཡ་དང་སྐྱོན་བརྗོད་བྱེད་ཡ་དང་གཅིག་ང་ཚོ་རྒྱ་མི་ཡིན་བསམ་པའི་བསམ་བློ་མ་འཁོར་དང་ཀྲུང་ཧྭ་མི་རིགས་ཡིན་བསམ་པའི་བསམ་བློ་མ་འཁོར་ཡ་དེ། རྒྱ་ནག་གཞུང་གིས་ཡིན་ན་བོད་ལ་ཡ་བོད་རང་སྐྱོང་ལྗོངས་དང་བོད་པ་ཚོ་ལ་ཡ་བོད་རིགས་རེད་ཅེས་བྱས་ང་ཚོའི་ཐེམ་ཐོའི་སྒང་ལ་བྲིས་པའི་རྐྱེན་གྱིས་བྱུང་བ་འདི་མ་རེད། ས་དེའི་སྒང་ལ་ཡ་བོད་པ་ཟེར་མཁན་དེ་ཆགས་ནས་ཡིན་ན་ལོ་སྟོང་ཕྲག་མང་པོ་འགྲོ་གི་རེད། དེ་ཡིན་ན་ང་ཚོ་ལོ་རྒྱུས་ཐོག་ལ་ཆགས་པའི་བསམ་བློ་ཅིག་དང་ལོ་རྒྱུས་ཐོག་ལ་ཆགས་པའི་ཞེན་ཆགས་ཅིག་དང་ང་ཚོ་ལོ་རྒྱུས་ཐོག་ལ་ཆགས་པའི་བརྩེ་དུང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་རྒྱ་ནག་གི་དམར་པོའི་མི་རིགས་སྲིད་ཇུས་ལས་ཞེ་དྲག་སྔ་ཡོད་རེད། ད་ད་ལྟ་ཡིན་ན་ག་ཚོད་རེད། གཅིག་གི་མི་རིགས་བོད་པ་ཚོ་ཡིན་ན་གཅིག་རྒྱ་ནག་གི་མི་ཁུངས་ཡིན་བསམ་པའི་བསམ་བློ་ཆགས་མ་ཐུབ་ཡ་དང་ཀྲུང་ཧྭ་མི་རིགས་ཡིན་དང་རྒྱལ་ཁབ་དེ་ཞེན་མ་སླེབས་དེ་ཡིན་ན། རྒྱ་ནག་གཞུང་གི་ད་ལྟའི་སྲིད་ཇུས་དེ་ཚོ་རེད། གཅིག་བོད་ལ་ཡ་ཡག་པོ་ཡོང་གི་མེད་པ་དང་དེ་ཚོའི་སྐྱོན་དེ་ཚོ་ཡིན་ན། ངའི་ལྟ་སྟངས་བྱས་ན་ད། གཅིག་གྲངས་ཉུང་མི་རིགས་ས་ཁུལ་ལ་ཡ་རང་སྐྱོང་ཡིན་ལབ་པའི་རྐྱེན་གྱིས་མ་རེད་བསམ་གྱི་འདུག་དེ་ལས་ལྡོག་སྟེ་ཡིན་ན་རང་སྐྱོང་རྫུན་མ་སོང་ཙང་བྱས་པ་བསམ་གྱི་འདུག་རང་སྐྱོང་དངོས་གནས་བྱས་པ་ཡིན་ན་གཅིག་བྱས་ན་ཡག་ཡོང་སྲིད་པ་རེད། ཁོང་ཚོས་དཔེ་བཞག་ཡ་ལ་ཡ་ད་ད་རེས་ཀྲུའུ་ཝེ་ཆུན་ནང་ལོགས་ལ་ཡ་སྔོན་མ་ཡུ་གོ་སི་ལ་ཝི་ཡ་ག་འདི་ཁ་ཐོར་མེད་དང་ཨུ་རུ་སུ་དཔེ་བཞག་གཏོང་ཨ། ད་འདི་གཉིས་གཉིས་རེད། འདི་གཉིས་གཉིས་ཡིན་ན་མི་རིགས་སྲིད་ཇུས་རྐྱེན་པས་ཀྱི་རྒྱལ་ཁབ་ཁ་གཏོང་རྒྱུ་དཔེ་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཡ་རང་སྐྱོང་གི་ཨ་ནི་སྲིད་ཇུས་དངོས་གནས་ཅིག་ལམ་ལུགས་ཡག་པོ་བེད་སྤྱོད་བཏང་བྱས་ཡིན་ན་ཡག་པོ་བྱུང་བའི་དཔེ་མཚོན་ཡིན་ན་དེ་ལས་མང་ཡོད་རེད། ད་ཁོང་ཚོས་དཔེ་མཚོན་སྡུག་གི་དེ་མི་ཤེས་ཡག་གི་ཅེས་དྲངས་མི་འདུག་ཨ། དེ་དུས་ཙམ་པ་བྱས་ཙང་ཁོ་རང་ཚོའི་བསམ་བློའི་རིག་པའི་གཞུང་ལུགས་ཀྱི་རྨང་གཞིའི་རྐང་པ་བཙུགས་སུ་ཤོར་བ་དེ་ནོར་འཁྲུལ་བསམ་གྱི་འདུག་གཉིས་པ་དེ་ཡིན་ན་མ་རུང་གས་ད་ཅིག་ཨ་མི་རི་ཀ་ནང་བཞིན་བྱེད་དགོས་རེད། མི་རིགས་གང་ག་མི་གང་ག་སྤྱི་འབངས་རེད། སྤྱི་འབངས་ཐོབ་ཐང་ཡོད་ཟེར་ཏེ། ཨ་མི་རི་ཀ་དང་དང་པོ་དེ་ཡིན་ན་བོད་ཀྱི་གནས་སྟངས་དང་རྒྱ་ནག་གནས་སྟངས་སྐོར་རྦད་དེ་ལོགས་ཀ་རེད། ཨ་མི་རི་ཀའི་ནང་མི་རིགས་ནག་པོ་ཟེར་མཁན་དེ་ད་མི་རིགས་ནག་པོ་ག་ས་ག་བསྡད་ཡོད་རེད། ཁོང་ཚོ་དམིགས་བསལ་བྱས་ས་ཆ་བྱས་རང་སྐྱོང་ཁུལ་དང་འདི་བཙུགས་དགོས་ཡ་འདི་ག་གེ་ཡོད་མ་རེད། ད་དེ་ལས་ཡིན་ན་ག་ཚོད་རེད། ཅིག་གི་གལ་ཆེ་ཅིག་ག་རེ་འདུག་ཟེར་ན་ཨ་མི་རི་ཀའི་ནང་མི་ཁོར་ཁྲིམས་དང་ཁོར་ཆ་ཚང་ཅིག་མཉམ་དུ་ཡོད་དུས་ཙམ་པ་དཔེ་ཆ་བཞག་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་རིགས་ནག་པོ་ཅིག་ལ་ཡ་ལས་ཁུངས་འགོ་ཁྲིད་ཅིག་གིས་མཐོང་ཆུང་བྱས་ཅིག་བྱས་པ་ཡིན་ན་ཁོ་ཁྲིམས་ཁང་ཅིག་ཁྲིམས་ཁང་ནང་མི་ཁོ་ཅིག་ཁྲིམས་ཞིབ་བཤེར་ཅིག་བྱས་ཁོའི་འཐབ་རྩོད་དེ་གང་ག་བྱེད་ས་ཡོད་རེད། ད་རྒྱ་ནག་ནང་ལོགས་ལ་ད་ལྟ་འདི་འདྲས་རྩ་བ་ནས་མེད། རྩ་བ་ཉིད་ནས་ཨ་མི་རི་ཀའི་གི་ཁྲིམས་ལུགས་དང་འདི་ག་རྩ་བ་ཉིད་ནས་མེད་པའི་ཆ་རྐྱེན་འོག་ལ་ཡིན་ན་ད་ཨ་མི་རི་ཀའི་ཅིག་ག་ཚོད་རེད། ལམ་ལུགས་ཀྱི་ཆ་ཤས་ཆུང་ཆུང་ཞིག་ང་ཚོ་ལག་བསྟར་བྱེད་ཀྱི་ཡིན་ཟེར་ན་ད་འདི་ཡོང་ཡ་མེད་པ་ཅིག་བསམ་འདུག་བྱས་ཙང་ངས་བྱས་ན་ཁོ་རང་ཚོས་ལག་བསྟར་འདི་བྱེད་ཀྱི་བསྡད་པ་ཡིན་ན་རྒྱ་ནག་གཞུང་གི་དོན་དག་འགྲུབ་ཀྱི་མ་རེད། ད་ག་ད་མི་རིགས་གྲངས་ཉུང་ཚོའི་ཁེ་ཕན་ལས་ཕན་ཐོགས་མེད་པ་ཞིག་ག་ད་སྲིད་ཇུས་འདི་ཡིན་ན་ད་ལྟའི་སྲིད་ཇུས་འདི་སྐྱོན་ཡོད་པ་འདི་ནས་ཡང་འགྱུར་ལྡོག་ཕྱིན་བྱས་ཡང་ལམ་ཁ་ནོར་འཁྱོག་ཅིག་ག་འཁྲིད་དགོས་བསམ་གྱི་འདུག་ རེད་ལགས་སོ། ད་པེ་ཅིན་སློབ་གྲྭ་ཆེན་མོ་གི་མ་རུང་གི་ད་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཅིག་དང་དེ་བཞིན་དུ་ཡང་ཅིག་རིག་གཞུང་དུ་གཅེས་འཛིན་བྱས་ལ་ད་རྒྱབ་སྐྱོར་བྱ་གི་ཡོད་རེད། ཡིན་ན་ད་2008་ཀྱི་ལོ་གི་རྩོམ་ཡིག་ཡིན་ཙང་ད་2010་གི་ལོ་དེ་ལ་བོད་ཀྱི་ནང་དུ་ཅིག་སོ་སོའི་སྐད་ཡིག་གཙོ་བོ་བྱས་ནས་སྦྱང་དགོས་ཡ་དང་སྐད་གཉིས་སློབ་ཁྲིད་དེ་ལ་ཡང་ཅིག་ཆབ་སྲིད་ཀྱི་ད་གོ་བ་ལེན་སྟངས་ཐད་ནས་ངོ་རྒོལ་རྒྱ་ཆེན་པོ་བྱས་སོང་བ། ཡིན་ན་ར་འདི་ཀྲུའུ་ཝེ་ཆུན་གྱི་རྩོམ་ཡིག་འདི་ད་དེ་གི་རྗེས་ནས་བྱུང་བ་ཞིག་ཡིན་ན་ར་ཁོ་རང་གི་ད་རུང་མུ་མཐུད་དུ་ཅིག་རྒྱ་ཡིག་གཙོ་བོ་སྦྱང་དགོས་ཡ་དང་སོ་སོའི་སྐད་ཡིག་དེ་ཅིག་ཉམས་སོང་ན་ར་ཅིག་ཁྱད་པར་མེད་ཡ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་གི་ ད་རིང་དཔེ་ཆ་བཞག་རྩོམ་འདི་ལྟ་དུས་ཙམ་པ་ང་རང་སྒེར་ངོས་ནས་ལྟ་དུས་ཙམ་པ་བལྟས་ན་ད་ཅིག་གང་ལྟར་མི་རིགས་ག་རེ་རང་སྐྱོང་ཁུལ་ཅིག་རེད་སུ་མེད་སོགས་ཟེར་དུས་ཙམ་མ་རུང་སྔས་མ་ནས་ལབ་ཚར་བ་རེད། ད་ཀྲུའུ་ཝེ་ཆུན་ལབ་སྟངས་དེ་དོན་སྙིང་ཆེན་པོ་འདུག་ཨ། དེ་ལས་གཙོ་བོ་དེ་ངས་ཅིག་ག་ཚོད་རེད། བློ་མ་བདེ་ཡག་ཅིག་གཙོ་བོ་ཅིག་བྱུང་ཡག་ཅིག་ག་རེ་འདུག་ཟེར་ན། དེ་སྔོན་ལ་ཡ་ད་མཚོ་སྔོན་ལ་ཡ་མཚོ་སྔོན་གྱི་ཕ་གིའི་ཁོང་ཚོས་ཅིག་གི་བོད་ཡིག་དེ་གཙོ་བོ་བྱེད་ཡག་དེ་མེད་པ་བཟོ་གི་ཡིན་ཟེར་ལབ་བྱས་ཡིན་ན་སློབ་གྲྭ་གཏོར་ན་དེ་གས་དེ་མཚོ་སྔོན་ནང་ལོགས་བོད་པའི་སློབ་གྲྭ་གཏོར་ན་དེ་གས་དེ་ངོ་རྒོལ་བྱས། ངོ་རྒོལ་བྱས་པའི་རྗེས་ལ་ཡིན་ན་ད་རྒྱ་ནག་གཞུང་གིས་དེ་ནས་ཏིག་ཕྱི་བཤོལ་བྱས་པའི་བཟོ་བྱས་བྱས་ཡིན་ན་ཏིག་མར་འཇམ་སོང་ཨ། རེད། ངས་བྱས་ན་ད་སྲིད་ཇུས་དེ་ད་ས་གནས་ཀྱི་འགོ་ཁྲིད་ཅིག་གིས་ལབ་ཨ་ནི་རྒྱ་ནག་དབུས་གཞུང་རང་གིས་ད་ཞེ་དྲག་རྒྱབ་སྐྱོར་མེད་པའི་རྣམ་པར་བསྟན་མེད་འགྲོ་བསམ་ང་རའི་ཚོད་དཔག་དེ་འདྲ་བྱས་པས། ད་ད་རིང་ཀྲུའུ་ཝེ་ཆུན་ཡང་འདི་གའི་གང་ག་ལོག་བསམ་བློ་འདི་གའི་ཡང་བསྐྱར་ཅིག་ད་ཀྲུའུ་ཝེ་ཆུན་གྱིས་ལབ་དུས་ཙམ་པ་ད་མཚོ་སྔོན་ཞིང་ཆེན་གྱི་ག་ཚོད་རེད་ཅེས་དམར་ཤོག་འགོ་ཁྲིད་ཀྱིས་ལབ་དང་འདྲ་གི་མ་རེད། ཞེ་དྲག་ཁོ་ཞེ་དྲག་ཐོག་ཡོད་རེད་པ། རེད། འདིའི་བསམ་བློ་དེ་མུ་མཐུད་བྱས་ཡིན་ན་བེད་སྤྱད་རྒྱག་གི་འདུག་ཨ། དེ་བེད་སྤྱད་རྒྱག་ཡ་དེ་ཡིན་ན་དངོས་གནས་བྱས་ན་རྒྱ་ནག་གཞུང་ངོས་ནས་བསམ་བཏང་པ་ཡིན་ན་མཚོ་སྔོན་ནང་ལོགས་ལ་འདི་འདྲས་ཅིག་ལབ་པའི་དོན་དག་མཚོ་སྔོན་ནང་ལོགས་སློབ་གྲྭ་གཏོར་ན་དེ་གའི་ངོ་རྒོལ་བྱས་བྱས་མཚོ་སྔོན་ནང་ལོགས་དཀའ་ངལ་དེ་གའི་བཟོས་པ་ར་སྤྱི་ཚོགས་ཀྱི། ད་ཀྲུའུ་ཝེ་ཆུན་གྱིས་ལབ་བྱས་དེ་ལས་ཆེ་ཞིག་བོད་ས་ཁུལ་ཡོངས་དང་ཐ་ན་ཨ་ནི་རྒྱ་ནག་གི་ད་མི་རིགས་ས་ཁུལ་གཞན་པ་ལ་ཡང་བེད་སྤྱད་རྒྱག་གི་བསྡད་པ་ཡིན་ན། གང་ལྟར་ད་ལྟ་ཅིག་གི་མི་རིགས་ས་ཁུལ་མང་པོ་ཅིག་རེད། ལྷག་པར་དུ་བོད་དང་ཤིན་ཅང་དང་སོག་ཡུལ་ནང་ལོགས་ལ་ཡ་ཅིག་གི་ཞི་བདེ་བརྟན་ལྷིང་མི་འདུག་ཟེར་ཁོ་རང་ཚོ་སྐད་ཞེ་པོ་སྐྱེ་གི་ཡོད་རེད། བརྟན་ལྷིང་མེད་པ་བཟོ་ཡག་གི་མདོ་ག་ཚོད་རེད་ཅིག་སྤྱི་ཚོགས་ཀྱི་ཆ་རྐྱེན་སོགས་རེད། ཁོ་རང་ཚོ་རྒྱུ་མཚན་དེ་ཁོ་རང་ཚོས་བཟོ་གི་འདུག་ཨ། བྱས་ཙང་ངས་བྱས་ན་འདི་ཚོ་དངོས་གནས་ཅིག་ང་རང་ཚོའི་མི་རིགས་གྲངས་ཉུང་ཟེར་ནས་མི་ཚོ་ལྷག་པར་དུ་བོད་པ་ཚོའི་ཁེ་ཕན་ངོས་ནས་ཕར་བཞག་རྒྱ་ནག་གཞུང་གི་ཁེ་ཕན་ངོས་ནས་བལྟས་པ་ཡིན་ནའི་ངས་བྱས་ན་ལམ་ཁ་དེ་ཚོ་ད་བསམ་བཏང་ན་ཚོ་ཞེ་དྲག་ནོར་འཁྲུལ་རེད་བསམ་གི་འདུག་ལགས་སོ། ད་ང་རང་ཚོས་མུ་མཐུད་དུ་འབའ་བ་སྐལ་བཟང་རྒྱལ་མཚན་ལ་ཡང་བསྐྱར་ཚུར་ལ་ཐུག་ཐབས་བྱ་གི་ཡོད། གལ་སྲིད་བརྙན་འཕྲིན་གྱི་སྟེང་ནས་ཐུག་མ་ཐུབ་པ་ཡིན་ན་ང་རང་ཚོས་ཁ་པར་གྱི་སྟེང་ནས་ཁོ་རང་ཚུར་ལ་གདན་འདྲེན་ཞུ་གི་ཡིན། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་འདི་འབའ་བ་སྐལ་བཟང་རྒྱལ་མཚན་གྱིས་མདོར་བསྡུས་ཅིག་བཤད་ཡག་གང་ལ་ར། ད་ཐེངས་ཀྱི་རྩོམ་ཡིག་འདི་སྤེལ་ཡག་གི་དུས་ཚོད་ཁྱད་པར་ཅན་དེ་རྒྱ་ནག་གི་ཚོགས་ཆེན་གྱི་སྔོན་ཏག་ཏག་རེད། དེ་འཕྲོ་གི་ཡང་རྩོམ་ཡིག་འདི་སྤེལ་ས་གི་དུས་དེབ་དེ་ཡང་སྐད་གྲགས་ཅན་ཞིག་རེད། དེ་འཕྲོ་གི་ཡང་རྩོམ་ཡིག་འབྲི་མཁན་ཁོ་རང་ཡང་སྐད་གྲགས་ཅན་ད་ཅིག་མི་སྣ་གཙོ་བོ་ཞིག་ཡིན་ཙང་། འདི་རྒྱ་ནག་གི་ཆབ་སྲིད་དང་ཡང་ན་ཅིག་སྲིད་ཇུས་ཅིག་ལ་འགྱུར་ཡག་གི་ལམ་ཁ་དེ་ལ་འགྲོ་གི་ཨེ་ཡོད་ན། ད་དེ་ངས་ཀྱང་ལམ་ཁ་དེ་གཅིག་བྱས་ན་ཐག་ཉེ་པོ་འགྲོ་ཡིན་སྲིད་བསམ་གྱི་འདུག་སྤྱིར་བཏང་ཀྲུའུ་ཝེ་ཆུན་གྱི་བསམ་བློ་དེ་འདྲ་ཞིག་ཁོ་རང་སྒེར་གྱི་བསམ་བློ་དེ་འདྲ་ཅིག་ཕལ་ཆེར་དུས་དེབ་འདི་སྒང་ལ་ཡང་སྟོན་ཡག་གི་ངས་ཚོད་དཔག་བྱས་ན་ཡོད་མ་རེད་བསམ་གྱི་འདུག་དེ་ཕལ་ཆེར་འགོ་ཁྲིད་མཐོ་པོ་འདི་ཁོ་ལས་མཐོ་འདི་ཞེ་དྲག་གི་མོས་མཐུན་བྱས་ན་མི་ཤེས། ད་ག་ཚོད་འདི་ནང་ལ་ཡང་སྟོན་ཡག་གི་ཅེས་ཡོད་མ་རེད་བསམ་གྱི་འདུག་གཉིས་པ་དེ་ང་རང་ཚོ་བོད་པའི་ངོས་ནས་བསམ་བཏང་པ་ཡིན་ན་གཅིག་གི་ཧང་སང་དགོས་ཡ་ཅིག་འདུག་ཨ། འདི་དེ་ཀྲུའུ་ཝེ་ཆུན་ཟེར་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཨ་ནི་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་གཅིག་གི་བཀའ་མོལ་ཞུ་མཁན་གཙོ་བོ་དེ་ད་མི་དེ་ཆགས་བསྡད་ཡོད་རེད། ད་ང་རང་ཚོ་དེ་སྐྱབས་མགོན་རིན་པོ་ཆེ་དང་ད་ང་རང་ཚོ་བོད་པའི་ངོས་ནས་ཡིན་ན་འདིའི་མི་རིགས་ཀྱི་ད་གང་ལྟར་གཅིག་གི་རང་སྐྱོང་ཁུལ་ཟེར་མཁན་དེ་དངོས་གནས་མིང་དོན་མཚུངས་པ་ཞིག་བཟོ་དགོས་འདུག་དེ་དངོས་གནས་གཅིག་དོན་སྙིང་ལྡན་པ་ཞིག་བཟོ་དགོས་འདུག་ཟེར་བྱས་དེའི་དོན་དག་བཀའ་མོལ་ཞུ་གར་འགྲོ་སའི་མི་དེ་ད་ད་ལྟ་ཅིག་ག་གེ་མེད་འགྱོ་མིང་ཙམ་ལས་མེད་འགྱོ་དེ་མེད་པ་བཟོ་གི་འདུག་ཟེར་ཙམ་པ་ད་ང་ག་ཚོད་རེད་ཅིག་ང་རང་ཚོའི་བོད་པའི་བསམ་བློ་དང་རྒྱ་ནག་གཞུང་གི་ད་འདི་འགོ་ཁྲིད་ཀྲུའུ་ཝེ་ཆུན་ལྟ་བུའི་བསམ་བློའི་དེ་ཨ་ནི་ག་ཚོད་རེད་ཅིག་བར་སྟོང་དེ་ཞེ་པོ་ཅིག་གི་ད་ཆེན་པོ་ཡིན་པ་དེ་མངོན་གསལ་དོད་པོས་མཚོན་ཐུབ་འདུག་ཨ། འདི་ག་འདི་ཡིན་ན་ག་རེ་ཟེར་ན་ད་ད་ལྟ་ཅིག་གི་མི་རིགས་ཀྱི་དེ་ཚོ་གང་ལོ་མང་དེ་ད་སྐད་ཆ་སྟོང་པ་རེད་མི་ཤེས་ག་གེ་ཡོད་མ་རེད། ད་ག་ཚོད་རེད་མི་རིགས་ལ་དམིགས་བསལ་གྱི་ཐོབ་ཐང་དང་དེ་ག་གེ་ཡོད་མ་རེད། ཡིན་ནའི་མིང་བརྗོད་པ་ད་དེ་མིང་དེ་མེད་པར་བཟོ་དགོས་རེད་ཟེར་དུས་ཙམ་པ། སྐྱོན་གཙོ་བོ་དེ་ག་རེ་ཟེར་ན་ད་དངོས་གནས་བྱས་ན་ག་ཚོད་རེད་ཐོབ་ཐང་མེད་པ་བཟོ་ཡ་དེ་ཡོད་མ་རེད། མེད་ཙང་ཡོད་མ་རེད་བ། རེད། ངས་ནས་ད་ཡིན་ནའི་ལས་ག་རེ་འདུག་ཟེར་ན་འདིའི་བསམ་བློ་སྦྱོར་བ་ང་ཚོ་གཅིག་གི་རྒྱ་ནག་ནང་ལོགས་ད་ད་ལྟ་གཅིག་གི་མི་རིགས་ཀྱི་དཀའ་ངལ་དེ་སེལ་ཡ་ལ་ཡ་ཡིན་ན་གཅིག་མི་རིགས་ཚོ་ལ་ཡ་གཅིག་ཐོབ་ཐང་ཆེ་ཙམ་སྤྲད་དགོས་འདུག་ཡང་ན་མེད་པ་བཟོ་དགོས་འདུག་འདིའི་བསམ་བློ་འདི་གཉིས་ནང་བལྟས་པ་ཡིན་ན་ད་ཁོང་ཚོས་མེད་པ་བཟོ་དགོས་རེད་ཟེར་འདིའི་བསམ་བློ་འདི་ཁ་ཕྱོགས་འདི་ངོ་ལ་ཡ་འདུག་གོམ་པ་གཅིག་རྒྱང་རིང་ཙམ་རིང་ཙམ་འགྲོ་གི་ཡོད་པ་འདི་རྣམ་པ་འདུག་ཨ། དེ་ཡིན་ན་ཞེ་དྲག་གི་དངོས་གནས་བྱས་ན་ད་གཅིག་གི་མི་ཚང་མས་བློ་ཕམ་བྱེད་དགོས་ཡ་ཅིག་རེད་བསམ་འདུག་ལགས་སོ། ད་ང་ཚོས་འབའ་བ་སྐལ་བཟང་རྒྱལ་མཚན་ལ་ཡང་བསྐྱར་གདན་འདྲེན་བྱེད་ཀྱི་ཡིན། འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ཐེངས་དེ་རིང་གི་དྲ་ལམ་འདི་ལ་ད་གེགས་བར་ཆད་ཞེ་པོ་ཅིག་འདུག་ད་ལྟ་ང་རང་ཚོ་ཁ་པར་སྒང་ལ་གདན་འདྲེན་བྱེད་ཀྱི་ཡོད་ཙང་ད་གོང་དུ་ཁྱེད་ངོ་སྤྲོད་བྱ་ཡ་སྒང་ལ་ཀྲུའུ་ཝེ་ཆུན་གྱི་རྩོམ་ཡིག་དེ་གི་ནང་དོན་གྱི་ཐད་ནས་ངོ་སྤྲོད་བྱ་ཡ་སྒང་ལ་ཡང་དང་ད་ཆད་སོང་། ད་ནང་དོན་གཙོ་བོ་དེ་ད་ཁྱོད་རང་གི་གོ་བ་ལེན་སྟངས་དང་ད་ཉམས་ཞིབ་བྱས་པ་ཡིན་ན་ནང་དོན་གཙོ་བོ་དེ་ག་རེ་ཡོད་དེ་ཡང་བསྐྱར་ངོ་སྤྲོད་ཞིག་གནང་ན། ལགས། ང་གི་དེ་གོ་བ་ལེན་ཡ་གཙོ་བོ་དེ་ནི་ཀྲུའུ་ཝེ་ཆུན་གྱིས་དེ་རིང་ནམ་རྒྱུན་རྒྱ་ནག་གཞུང་གིས་ནི་ཡིག་ཚོགས་ལ་སྙིང་རྗེ་མོ་ཅིག་བཤད། ད་རང་སྐྱོང་དང་མི་རིགས་ལ་ཐོབ་ཐང་ཡོད་པ་ཚོ་སྙིང་རྗེ་མོ་ཅིག་བཤད། དོན་དག་དངོས་གནས་ཀྱི་ཐོག་ལ་ཨ་ནི་མི་རིགས་གཞན་དག་ཅིག་རྩ་མེད་གཏོང་ཡག་གི་སྲིད་ཇུས་ཀྱི་ལག་བསྟར་བྱས་བསྡད་པ་དེ་ ཨ་ནི་བར་ལམ་གཅིག་ནས་ནི་རྒྱ་ནག་གི་མཁས་དབང་མང་པོ་ཅིག་གི་ལྟ་བ་དང་དེ་ཚོ་ལ་ཨ་ནི་གྲངས་ཉུང་མི་རིགས་མང་པོ་ཅིག་གི་མི་རིགས་ཀྱི་སེམས་ཤུགས་དང་མང་པོ་ཅིག་གི་རྐྱེན་པས་ནི་རྒྱ་ནག་གི་དམར་ཤོག་གི་ནི་ངོས་འཛིན་ཟེར་འདྲ་དབང་ལྡན་གྱི་ངོས་འཛིན་ཅིག་གི་ནི་མངོན་གསལ་དོད་པོ་གི་ཐོག་ལ་ཨ་ནི་མི་རིགས་གཞན་དག་ཅིག་ནི་མེད་པ་བཟོ་ཡག་གི་སྲིད་ཇུས་དངོས་སུ་ལག་བསྟར་བྱེད་དགོས་ཡ་དེ་ཨ་ནི་ཁོས་དེ་མངོན་སུམ་འཛེམ་མེད་ཀྱི་ཐོག་ལ་ཨ་ནི་བློ་ཁོག་ཆེན་པོ་ཐོག་ལ་བཤད་ཡ་ཅིག་རེད། དེ་ངས་དེ་འདྲ་རྡོག་རྡོག་གཅིག་དེ་མཐོང་གི་འདུག་གཉིས་པ་དེ་ཐབས་ལམ་དེ་ཡར་བཏོན་ཡ་དེའི་ནང་ལ་ཨ་ནི་མི་རིགས་དེ་མེད་པ་བཟོ་ཡ་དེའི་ནང་ལ། རྒྱ་མི་རིགས་གཅིག་པུ་བོད་ནས་ཡར་བཏང་སྟེ་ནི་བོད་པ་དེ་ག་རེ་ཟེར་གྲངས་ཉུང་མི་རིགས་མེད་པ་གྲངས་ཉུང་མི་རིགས་མང་པོ་ཅིག་ཡང་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་རྒྱ་ནག་ནས་མར་འཐེན་ཏེ་མེད་པ་བཟོ་དགོས་ཡ། ལྷག་པར་དུ་མི་རིགས་ཀྱི་འགལ་ཟླ་བཤད་ཡ་དེའི་ནང་ལ་མི་རིགས་ནང་ཁུལ་གྱི་འགལ་ཟླ་དང་མི་རིགས་ཀྱི་འགལ་ཟླ་ཁ་ཤས་དེ་ཨ་ནི་ཕྱི་ཡི་ནས་རྒྱ་ནག་ལ་མ་དགའ་བ་གི་སྟོབས་ཤུགས་ལྷག་པར་དུ་ང་ཚོ་བོད་དང་ཤིན་ཅང་ལྟ་བུར་བཤད་དགོས་དེ་ཚོ་གི་མི་རིགས་ཀྱི་འགལ་ཟླ་ཡོང་པ་ཡིན་ན་ཨ་ནི་གདོང་འདེད་མཐའ་གཅིག་ཏུ་དྲག་གནོན་མཐའ་གཅིག་ཏུ་བྱེད་ཡག་གི་སྲིད་ཇུས་དེ་ལག་བསྟར་བྱེད་ཡག་ཡིན་པ་དེ་ཨ་ནི་དེ་རིང་ཀྲོའུ་ཝེ་ཆིན་གྱི་གཏམ་བཤད་ཀྱི་དེའི་ནང་ལ་ཧ་ཅང་གསལ་པོ་ཅིག་དེ་འདྲ་མཐོང་ཡོང་གི་འདུག་རེད། ད་ད་རུང་དེ་གོང་དུ་ཞུས་པ་ནང་བཞིན་ད་ཅིག་རྒྱལ་བ་རིན་པོ་ཆེ་དང་ད་བཙན་བྱོལ་བོད་གཞུང་འདྲ་བོ་ཡིན་ན་ད་མཐའ་གཅིག་ཏུ་ངོ་རྒོལ་བྱ་དགོས་ཀྱི་ཡིན་ཟེར་ནས་ཁོ་རང་གི་དེ་གི་སྐོར་གྱི་ཆབ་སྲིད་ཀྱི་འགྱུར་བ་འདྲ་བོ་ག་རེ་མི་འདུག་བ། དེ་ལ་འགྱུར་བ་གང་གང་ཡང་ཡོད་མ་རེད། ག་རེ་ལབ་དགོས་རེད་ཟེར་ན་དགྲ་ཁ་གཏད་ཀྱི་དེ་འགལ་ཟླ་ཡིན། དགྲ་ཁ་གཏད་ཀྱི་འགལ་ཟླ་དེ་ལ་ཨ་ནི་མཐའ་གཅིག་ཏུ་ངོས་འཛིན་དྲག་གནོན་དང་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཡ་གི་སྲིད་ཇུས་བཤད་བསྡད་ཡ་དེ། ད་རྒྱ་ནག་གཞུང་གིས་ད་ལྟ་ཐོག་མཐའ་བར་གསུམ་བཤད་བསྡད་ཡ་དེ་དེ་ག་རང་རེད། ལྷག་པར་དུ་ཨ་ནི་དེ་རིང་ང་ཀྱི་ཞེད་སྣང་ཟེར་དགོས་ན་འདྲ་ཉེན་ཁ་ཆེ་བ་ཅིག་ག་རེ་མཐོང་གི་འདུག་ཟེར་ན་གོང་དུ་ཚེ་བརྟན་དབང་ཕྱུག་གིས་འདི་ཙམ་གསུངས་སོང་། རྒྱ་ནག་གི་དེ་ནི་རྒྱ་ནག་ནང་ལོགས་ལ་ཨ་ནི་མི་རིགས་ཀྱི་གནད་དོན་དེ་ཡི་ཐོག་ལ་ད་དུང་ཁོ་རང་ཚོ་གི་སྲིད་ཇུས་ད་ལྟ་ལག་བསྟར་བྱེད་ཡ་དེ་ནོར་འཁྲུལ་གཅིག་གི་རྐྱེན་གྱིས་ཨ་ནི་རྒྱ་ནག་ནང་གི་ད་ལྟ་ཡོད་མཁན་གྱི་དེ་མི་རིགས་ལ་ནི་ལྷག་པར་དུ་ང་ཚོ་བོད་རིགས་ལྟ་བུ་དེ་ཚོ་གི་རྒྱ་ནག་གི་རྒྱལ་ཁབ་དེ་ལ་ཅིག་ལ་ཞེན་མེད་ཟེར་ཡ་འདྲ་རྒྱ་ནག་ང་རྒྱ་ནག་གི་མི་ཡིན་ཟེར་ཡ་དེ་གི་ང་ཚོ་ལ་ཅིག་ཚོར་བ་ཡོང་མ་ཚོར་བ་དེ་ཚོ་ཚང་མ་རྒྱ་ནག་གཞུང་གི་སྲིད་ཇུས་བྱེད་སྟངས་ནོར་འཁྲུལ་གཅིག་གི་ཐོག་ལ་དེ་སྤྲད་ཡོད་པ་ཧ་མ་གོ་བ་ཁོ་རང་ཚོ་གི་མི་རིགས་ཀྱི་སྔོན་མ་དེ་དབྱེ་འབྱེད་ཀྱི་བཤད་པ་དེ་ནི་མི་རིགས་དེ་གི་སེམས་ཤུགས་ཡོང་ཡ་དེ་དམིགས་བསལ་གྱི་དེང་སང་མི་རིགས་ཀྱི་ཅིག་རང་སྐྱོང་གི་ཐོབ་ཐང་ཕྲན་བུ་ཕྲན་བུ་སྤྲད་ཡ་གི་དེ་གི་རྐྱེན་གྱིས་ཡིན་པ་ལ་ངོས་འཛིན་བྱས་ཏེ་མཐའ་གཅིག་ཏུ་མེད་པ་བཟོ་དགོས་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཡོང་དུས་དེའི་ཕོག་ཐུག་འགྲོ་ས་དེ་ཅིག་སྤྱི་ཡོངས་ཀྱི་མི་རིགས་ཚང་མ་ཡིན་པ་མ་ཚད་དེའི་ནང་ལ་ནམ་རྒྱུན་རྒྱ་ནག་མཉམ་དུ་ལ་ལས་ཀ་བྱེད་མཁན་མང་པོ་ཅིག་གི་ལ་ཕོག་ཐུག་འགྲོ་ཡ་དེ་ཧ་ཅང་གསལ་པོ་ཡིན་དུས་ཨ་ནི་དེ་གི་མི་རིགས་སྤྱི་ཡོངས་ཀྱི་གནད་དོན་ལ་ཕར་སེལ་ཡ་ལ་ཕན་ཐོགས་མེད་པ་ལ་དེ་བས་གནོད་ཆེ་བ་ཅིག་འགྲོ་ཡ་ཡིན་པ་དེ་ཧ་ཅང་གི་དེ་གསལ་པོ་ཆགས་ཀྱི་འདུག་ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས་དྲི་བ་གཅིག་གི་རྗེས་ནས་ང་རང་ཚོའི་ཁ་པར་ལ་ཡང་འགོ་རྩོམ་གི་ཡིན། དེ་ནས་སྐལ་བཟང་རྒྱལ་མཚན་ལགས་ད་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གླེང་སློང་ཅིག་བྱུང་སོང་། ད་འདི་ཀྲུའུ་ཝེ་ཆུན་ཡིན་ན་ད་བོད་རྒྱ་འབྲེལ་མོལ་གྱི་ནང་གི་རྒྱ་ནག་གི་ད་སྐུ་ཚབ་གཙོ་བོ་དེ་རེད། ད་ད་ལྟ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་དེ་སོགས་ཀྱིས་ཡར་ཞུ་བཞིན་པ་དེ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རེད། ཡིན་ན་ར་ཀྲུའུ་ཝེ་ཆུན་ཁོ་རང་ནི་ཅིག་རང་སྐྱོང་དེ་ལ་ཁྱོན་ནས་ངོས་ལེན་མེད་ཡ་དང་ངོ་རྒོལ་བྱ་མཁན་ཅིག་རེད། ད་བོད་རྒྱ་འབྲེལ་མོལ་འདི་ཕྱོགས་ག་འདྲ་ཞིག་ལ་འགྲོ་གི་རེད་བསམ་གི་འདུག་འདི་ག་རང་རེད། རྒྱ་ནག་གིས་ད་ལྟ་བར་དུ་ང་ཚོ་འབྲེལ་མོལ་ཐེངས་མ་མང་པོ་ཅིག་གི་ནང་ལ་ཨ་ནི་ཅིག་ང་ཚོ་ནང་མཉམ་དུ་སྐད་ཆ་བཤད་མཁན་གྱི་སྐུ་ཚབ་གཙོ་བོ་དེ་ཀྲུའུ་ཝེ་ཆུན་དེ་ཆགས་བསྡད་ཡོད་རེད། ཨ་ནི་སྐད་ཆ་ཐེངས་མ་མང་པོ་ཅིག་གི་ནང་ལ་ག་དུས་ཡིན་ན་ཡང་ཨ་ནི་ང་རང་ཚོ་གི་བཏོན་ཡག་གི་སྲིད་ཇུས་ཚང་མ་ལ་ཆོག་ཤེས་དང་མཁྲེགས་པོ་བྱས་བསྡད་མཁན་དེ་ཁོང་རེད། ད་དེ་རིང་མངོན་གསལ་དོད་པོ་ཡིས་ཁོ་རང་གི་བསམ་ཚུལ་སུ་མི་འདྲ་ཁོ་རང་གི་ལྟ་བ་གི་ནང་ལ་རྒྱ་ནག་ནང་ལོགས་ལ་ད་ལྟ་ཡོད་བཞིན་པའི་གི་ནི་མི་རིགས་ཀྱི་རང་སྐྱོང་ཟེར་ཡ་དང་རང་སྐྱོང་གི་ད་ལྟ་བཙུགས་བཞག་མཁན་གྱི་ལྗོངས་དང་ཁུལ་དང་དེ་ག་ནང་བཞིན་གྱི་རང་སྐྱོང་གི་རྫོང་ཟེར་ཡ་ཡོངས་རྫོགས་དེ་མེད་པ་བཟོ་དགོས་ཡ་གི་ལྟ་བ་དེ་འདྲ་གི་ཁྲིད་མཁན་གྱི་འགོ་ཁྲིད་ཅིག་ཡོད་དེ། ང་ཚོ་དེང་སང་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་ང་ཚོ་རྒྱ་ནག་མཉམ་དུ་ནི་ཅིག་ཞི་མོལ་འདྲ་ཅིག་བྱས་ཏེ་ང་ཚོ་ལ་རང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཡག་གི་བསམ་འཆར་ཕར་བཏོན་ཡག་དང་དེ་ཚོ་ལ་ཧ་ལམ་ཅིག་བཤད་ས་གི་དངོས་གནས་གཞི་འདྲ་པོ་དེ་མེད་པ་དེ་ཧ་ཅང་གསལ་པོ་མཐོང་ཡོང་གི་འདུག་བ། གང་ཅིག་ནི་ཡིན་ན་ཡང་ང་ཚོ་གསལ་པོ་ཅིག་ག་རེ་ཧ་གོ་དགོས་ཟེར་ན་རྒྱ་ནག་གཞུང་གི་འགོ་ཁྲིད་ཅིག་གི་ལྟ་བ་དེ་འདྲ་མཁྲེགས་པོ་ཅིག་བཏོན་རེད་ཀྱང་ཡིན་ན་ཡང་སྤྱི་ཡོངས་ཀྱི་རྒྱ་ནག་ནང་ཁུལ་ལ་སྤྱི་ཡོངས་ནས་རྒྱ་ནག་གི་ད་ལྟ་སྲིད་ཇུས་ལ་ཨ་ནི་མ་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་ཡོང་གི་ཡོད་རེད། ང་ཚོ་བོད་དང་ཤིན་ཅང་དང་སོག་པོ་ཙམ་མིན་པ་རྒྱ་ནག་རྒྱ་མི་རིགས་ནང་ལ་ཤུགས་ཆེན་པོ་ཡོང་གི་རེད། དེ་ཡིན་དུས་རྒྱ་ནག་དམར་ཤོག་ཚོ་ཡིས་ཨ་ནི་ཅིག་ད་ག་ནང་བཞིན་གྱི་མཁྲེགས་འཛིན་དང་ཁོ་ཚོ་གི་ལྟ་བ་ཤུགས་ཆེན་པོ་དེ་མུ་མཐུད་དུ་ལག་བསྟར་བྱེད་ཐུབ་དང་མི་ཐུབ། ད་ལྟ་གི་ཡོད་མཁན་གྱི་དེ་ཁོ་རང་གི་བསམ་ཚུལ་དེ་ཚོ་དངོས་སུ་གི་ལག་བསྟར་བྱེད་ཐུབ་མིན་དེ་ཚོ་ང་ཚོ་ཕལ་ཆེར་མཐོང་ཐུབ་ཡག་ཅིག་རེད། རྒྱ་ནག་དམར་ཤོག་དེ་ཡིན་དུས་ཨ་ནི་ང་རང་ཚོ་ལ་མཚོན་པ་ཡིན་ན་ཡང་རྒྱ་ནག་གི་ཅིག་མི་རིགས་ས་གནས་རང་སྐྱོང་ཟེར་ན་འདྲ་རང་སྐྱོང་གི་དེ་ཡི་ཐོག་ལ་རྒྱ་ནག་མཉམ་དུ་བཤད་དེ་ལམ་ཁ་ཅིག་མེད་པ་ཡིན་ན་ཡང་ང་ཚོ་བོད་མི་རིགས་སོ་སོ་གི་ད་ལྟ་ང་རང་ཚོ་ཕྱི་ལ་ཡོད་མཁན་བོད་ནང་ཡོད་མཁན་གྱི་སེམས་ཤུགས་དང་ལ་རྒྱ་གི་ཚང་མ་ཐོག་ལ་ཨ་ནི་ང་རང་ཚོ་གི་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་རེ་བ་རྩ་བ་ཉིད་ནས་མེད་པ་བརླག་དེ་རྩ་བ་ཉིད་ནས་མ་རེད། ངས་ད་ལྟ་ཁོ་ཚོ་གི་བྱེད་སྟངས་ལ་ང་ཚོ་གི་རེ་བ་དེ་ཆེར་མཐོང་གི་འདུག་ ལགས་སོ། ཚེ་བརྟན་དབང་ཕྱུག་ལགས་དེ་གང་ལ། དེ་བྱས་ཙང་ངས་བྱས་ན་སྐལ་བཟང་རྒྱལ་མཚན་ལགས་གསུང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ངའི་ལྟ་སྟངས་བྱས་ན་ད། གཅིག་ད་ཁོང་ཚོས་གཅིག་གི་སྲིད་ཇུས་དེ་གཅིག་གི་མི་རིགས་རང་སྐྱོང་ལྗོངས་མེད་པ་བཟོས་བྱས་བོད་པ་དེ་ག་གཅིག་རྒྱ་མི་ཆགས་ཡ་དང་འདི་བསམ་བཏང་གི་ཡོད་རེད་པ། དེ་འདྲ་ཅིག་དངོས་གནས་རེད་ཅིག་ད་ཁོ་རང་ཚོ་འདི་གཅིག་གྲ་སྒྲིག་དང་ཁོ་རང་ཚོ་རེ་བ་བྱས་པ་ནང་བཞིན་ཡོང་གི་ཡོད་པ་ཡིན་ནའི་ལས་གཅིག་གི་ལོ་50 100 200སྐད་ཆ་བཤད་ཀྱི་ཡོད་རེད་པ། རྒྱ་ནག་དམར་པོའི་གཞུང་གིས་འདི་འདྲའི་ལས་ཀ་འདི་འདྲ་བྱེད་ཡག་གི་རྒྱུན་རིང་པོའི་དུས་ཚོད་འདི་ཡོད་རེད། ང་ནི་ཁྱོན་ནས་ཡིད་ཆེས་བྱེད་ཀྱི་མི་འདུག་ད་ལྟ་ཧོབ་ཏེ་ག་བལྟས་ན་ད་ཅིག་གི་དམར་པོ་ཞེ་པོ་ཅིག་གི་རྒྱལ་ཅིག་ཞེ་པོ་ཅིག་གི་སྟོབས་ཤུགས་ཆེན་པོ་ཡོད་པའི་རྣམ་པ་ཡོད་རེད། ད་ལས་ད་རེས་ཁ་སང་དངོས་གནས་རྒྱ་ནག་རྒྱལ་ཁབ་ཁོ་ར་རྒྱ་ནག་གི་ལམ་ལུགས་དེ་ཡིན་ན་ད་ཡང་ཅིག་གི་ལམ་ཁ་སུམ་མདོ་ཁར་ཅིག་སླེབས་བསྡད་འདུག་ཨ། བྱས་ཙང་ཀ་འདི་འདྲའི་གི་ཁོ་ཚོའི་ཅིག་རྒྱུན་རིང་པོའི་འདི་འདྲའི་གི་སྲིད་ཇུས་ད་ལྟའི་རྒྱ་ནག་ནང་བཞིན་བྱས་བྱས་སུ་གང་ཅིག་ཉན་མ་དགོས་པའི་གདུག་རྩུབ་ཆེན་པོའི་ངང་ནས་སྲིད་ཇུས་ཅིག་ལག་བསྟར་བསྟར་ཡག་གི་དམར་པོ་མགོ་རྟིང་མ་སློག་པ་ཡིན་ནའི་ད་དམར་པོས་ད་ལྟའི་བྱས་པ་ནང་བཞིན་གྱི་དབང་ཤུགས་ཆེན་པོའི་ངང་ནས་སྲིད་ཇུས་གཅིག་གི་མི་ལ་ཁྱོན་ནས་རྩིས་མེད་བྱས་བྱས་ལག་བསྟར་བྱེད་ཡག་གི་དུས་ཚོད་དེ་ཡིན་ན་འདི་འདྲ་ཞིག་རིང་པོ་ཞིག་ཁྱོན་ནས་ལྷག་ཡོད་མ་རེད་བསམ་འདུག་བྱས་ཙང་ཀ་གཅིག་བོད་པ་ཚོའི་ངོས་ནས་མ་ཏང་ད་སྲིད་ཇུས་བསམ་བཏང་སྟངས་དེ་ཚོ་དཔེ་སྡུག་ཅག་རེད། དེ་ལས་ཡིན་ནའི་ལས་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ང་ཚོ་དེ་ག་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་བོད་མི་རིགས་ཟེར་མཁན་དེ་རྒྱ་ནག་གཞུང་གི་སྲིད་ཇུས་གཅིག་ཡོད་མ་གྱུར་པ་འགྱུར་ལྡོག་འགྲོ་གི་མ་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་རྒྱ་ནག་གཞུང་ངོས་ནས་དངོས་གནས་བྱས་ན་བསམ་བཏང་དགོས་ཡ་ག་རེ་ཟེར་ན། ད་དུང་ད་ལྟ་གཅིག་གི་མིང་ཙམ་ཡང་མེད་པ་བཟོ་ཡ་འབྱོར་བ་དེ་བཟོས་པ་ཡིན་ན་གཅིག་བྱས་ན་བོད་མི་རིགས་དང་རྒྱ་མི་རིགས་ཀྱི་གང་ལྟར་འབྲེལ་བ་དེ་སྡུག་རུ་འགྲོ་གི་བསམ་འདུག་ལྷག་པར་དུ་ཡིན་ན་ད་ལྟ་གཅིག་གི་མི་རིགས་ཀྱི་ད་མིང་བཏགས་བཞག་པའི་གཅིག་གི་ད་གཅིག་ཡོད་རེད་པ། དེ་གས་དེ་ཁེ་བཟང་དེ་སྤྲད་དགོས་ཟེར་བ་དེ་གས་དེ་དངོས་གནས་ཁེ་བཟང་ཡོད་པ་ཡིན་ན་ད་ཡོད་མཁན་དེ་གས་དེ་གཅིག་གི་ལས་བྱེད་པ་དང་འགོ་ཁྲིད་དང་དེ་གས་དེ་ཡོད་རེད། ད་གལ་སྲིད་དེ་གས་དེ་མེད་པ་བཟོས་པ་ཡིན་ན་ད་ཨ་ནི་ཁོ་རང་ཚོ་མཉམ་དུ་ཏིག་ཙི་ཞིག་ག་ཚོད་རེད་གཅིག་གི་ད་ཡག་ནས་སྡུག་ནས་ཁོ་རང་ཚོ་ད་ཏིག་ཐག་ཉེ་སའི་བོད་པའི་ནང་ལོགས་ཀྱི་ད་གཅིག་གི་འགོ་ཁྲིད་དང་ལས་བྱེད་པ་དེ་ག་ཡོད་རེད་པ། དེ་གས་དེ་ག་ད་ག་ལེ་ག་ལེ་བྱས་ཕར་བེད་སྤྱད་རྒྱག་ཆགས་ཀྱི་རེད། བྱས་ཙང་དེ་ངས་བྱས་ན་གཅིག་གི་སུ་གང་ཅིག་ལ་ཕན་ཐོགས་ཡོད་པའི་སྲིད་ཇུས་ཤིག་རྩ་བ་ཉིད་ནས་མ་རེད་བསམ་འདུག་བྱས་ཙང་ང་ཚོ་བོད་པའི་ངོས་ནས་ད་ག་ཙམ་ཅིག་ཞེད་སྣང་བྱེད་དགོས་ཡ་དེ་ཡོད་མ་རེད་བསམ་འདུག་ཁོ་ཚོའི་དམིགས་ཡུལ་དེ་སྡུག་ཅག་ཞེ་པོ་ཅིག་འདུག་ལས། རེད་ལགས་སོ། ད་དེ་རིང་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་ད་དེ་རྒྱ་ནག་གི་འགོ་ཁྲིད་ཀྲུའུ་ཝེ་ཆུན་གྱི་རྩོམ་ཡིག་ཅིག་གི་སྐོར་ནས་ད་མི་རིགས་སྲིད་ཇུས་ཀྱི་རྩོམ་ཡིག་ཅིག་གི་སྐོར་ནས་བགྲོ་གླེང་བྱེད་བཞིན་པ་ཡིན། ད་ལྟ་ང་རང་ཚོ་རྒྱ་གར་ནས་ག་རེ་ཁམས་བྲག་གཡབ་པ་ཅིག་གི་ཁ་པར་བཏང་གི་འདུག་ནས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ་ལགས། ང་ཁམས་བྲག་གཡབ་ནས་བཀྲ་ཤིས་ཡིན་ལགས། ལགས་སོ་བཀྲ་ཤིས་ལགས་གསུང་རོགས་གནང་། ངས་ད་བོད་ནང་ནས་རང་ལུས་མེར་སྲེག་མང་པོ་བཏང་གི་འདུག་དེ་ནས་སྐུ་ཚབ་དེ་ཚོ་གང་བཞུགས་ཡོད་རེད། སྐུ་ཚབ་དང་དེ་ནས་བཀའ་བློན་དེ་ཚོ་གི་ད་ལྟ་རྒྱ་གར་འབྲེལ་བ་ག་ཚོད་ཡོད་ན་དེ་སྐོར་ཅིག་གསུང་རོགས་གནང་། ལགས་སོ་ཐུགས་རྗེ་ཆེ། ད་དེ་གི་སྐོར་ནས་སྐལ་བཟང་རྒྱལ་མཚན་ལགས་མདོར་བསྡུས་ཅིག་བཤད་ཡ་ཨེ་ཡོད་ན། ད་ད་ལྟ་ཅིག་ང་ཚོ་གཞུང་གི་ལས་ཀ་ཟེར་ཏེ་མངོན་གསལ་དོད་པོ་གི་ཚོ་བྱེད་ཡ་ཅིག་དང་མང་ཚོགས་ཁྲོམ་གཞུང་ལ་གནས་ཏེ་ལས་ཀ་གི་མ་འདྲ་བ་མང་པོ་ཡོད་དུས། ཨ་ནི་སྐུ་ཚབ་རྣམ་པ་ཁོ་རང་ཚོ་ཡིན་ནའི་ངོ་བོའི་ཐོག་ལ་ནི་ལས་ཀ་མང་པོ་ཅིག་བྱེད་དགོས་ཀྱང་ཡིན་ན་ཚང་མ་ང་ཚོ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ངས་ཧ་གོ་ཡ་དེ་ང་ཚོ་བོད་གཞུང་བཀའ་ཤག་ཡིན་ན་འདྲ། དེ་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། དེ་ག་ནང་བཞིན་ནི་སྐུ་ཚབ་རྣམ་པ་ཡིན་པ་འདྲ། ཨ་ནི་བརྒྱུད་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ནི་ཞུ་དགོས་ས་ནི་ཞུ་ཡ་དང་དེ་བཤད་དགོས་ས་ནི་བཤད་ཡ་གི་ལས་འགུལ་དེ་སྤེལ་གི་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ང་རང་དུས་ཚོད་མང་པོ་ཅིག་མི་འདུག་སྐལ་བཟང་རྒྱལ་མཚན་ལགས། ད་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་འདི་ལྟ་བ་འདི་ཅིག་སྲིད་ཇུས་དངོས་གནས་ཅིག་ཏུ་ལག་བསྟར་བྱ་ཐུབ་པ་ཅིག་ཏུ་འགྱུར་སྲིད་ཀྱི་མ་རེད་ཟེར་ནས་དེ་འདྲ་གི་བསམ་ཚུལ་གསུང་གི་འདུག་ཁྱོད་འདི་དེ་གི་སྐོར་ནས་ཅིག་འདི་རྒྱ་ནག་གི་སྲིད་ཇུས་མི་རིགས་སྲིད་ཇུས་གཙོ་བོ་ཞིག་ཏུ་ཆགས་ཀྱི་རེད་ཆགས་ཀྱི་རེད་བས་ཆགས་ཀྱི་མ་རེད་བསམ་ཡ་གི་བསམ་ཚུལ་ག་རེ་ཡོད་ན། ངས་དེ་ལ་ཡོངས་གྲགས་ཀྱི་ཡིག་ཐོག་ལ་སྤྱི་ཡོངས་ཀྱི་རྒྱ་ནག་གི་རྩ་ཁྲིམས་ཚང་མ་ལ་འགྱུར་བ་བཏང་སྟེ་དེ་ག་གི་སྲིད་ཇུས་ལག་བསྟར་བྱེད་ཐུབ་ཡག་གི་ཅིག་ཏུ་ཡོང་གི་ཡོད་མ་རེད། ཡིན་ན་ཡང་ངས་ད་ལྟ་གོང་དུ་ཞུ་ཡག་དེ་རེད་ནས་ཉེན་ཁ་ཚ་ཆགས་ཡག་ཞུ་ཡག་དེ་ག་རེ་རེད་ཟེར་ན་ཁོ་རང་ཚོ་གི་ཚང་མ་གི་ཅིག་མིང་ཙམ་ཡོད་པ་གི་ནས་ཡིག་ཐོག་ལ་ཅིག་ལག་བསྟར་ག་རེ་ཟེར་ནོ་ལག་བསྟར་ཡོངས་རྫོགས་སྤེལ་ཏེ་གདུང་ཤུགས་ཀྱིས་བྱེད་བསྡད་ཡག་དེ་ཚོ་དེ་རིང་མངོན་གསལ་དོད་པོ་གི་ཅིག་ཤེས་ཡོང་དུས། ཨ་ནི་རྒྱ་ནག་ཁོ་རང་ཚོ་ཡི་ཅིག་ནང་ལོགས་ལ་ནི་མི་རིགས་དེ་ཡི་རྒྱ་ནག་ནང་ཁུལ་གྱི་མི་རིགས་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་ཅིག་ཐབས་ལམ་མེད་པ་དང་ཁོ་རང་ཚོ་འུ་ཐུག་པ་འདྲ་པོ་ཅིག་ལ་མཐོང་དེ་ནི་ཅིག་སྐད་ཆ་པོ་བྱེད་པ་འདྲ་པོ་ཅིག་མཐོང་གི་ ལགས་སོ། སྐལ་བཟང་རྒྱལ་མཚན་ལགས་ཐུགས་རྗེ་ཆེ་ཞུ་ནས་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་རྒྱ་ནག་ལ་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ང་ཚོ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་སྲིད་བྱུས་ངོ་རྒོལ་ལས་འགུལ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དང་སྲིད་བྱུས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ནས་རྣམ་པ་ཚོས་ཁ་པར་དང་ནས་ད་བརྙན་འཕྲིན་ལས་རིམ་འདི་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།